ཚང་མ་ལོ་སྐུ་ཁམས་བཟང་། ཨ་ནི་སྐུ་ཚེ་ཚེ་ཐང་ཡིན་ཤག་རེད། ད་ད་རིང་ངས་དེ་ངོ་དེབ་ནས་ཨ་ནི་ངོ་དེབ་ཀྱི་བརྒྱུད་ནས་ཐད་གཏོང་ཅིག་གི་ཡོང་ན་བསམ་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་ཚེ་ཚེ་ཐང་། ཨ་ནི་ངའི་སྐད་འདི་གསལ་པོ་གོ་གི་ཡོད་ན། རྣམ་པ་ཚོས་ངའི་སྐད་འདི་ཡག་པོ་བྱས་ནས་གསལ་པོ་ཡོད་ན། བཀྲ་ཤིས་དགའ་ལྡན་ལགས་བཀྲ་ཤིས་བདེ་ལེགས། ངའི་སྐད་འདི་གསལ་པོ་གོ་གི་ཡོད། གསན་གྱི་ཡོད་ན། ལགས་སོ། ད་ད་རིང་ཐད་གཏོང་ཅིག་ཐུང་ཐུང་ཅིག་ཡོང་ན་བསམ་སོང་ར། མང་པོ་མེད། ཡིན་ནའི་ད་ད་རིང་ཐད་གཏོང་འདི་མ་ཡོང་སྔོན་ལ་ར། ནམ་རྒྱུན་ནས་ད་ལྟ་ང་ཚོ་ནིའུ་ཡོག་ཆོས་སྐྱིད་བསྟན་འཛིན་ལགས་ཡོད་ཨ། ཆོས་སྐྱིད་བསྟན་འཛིན་ལགས་ནམ་རྒྱུན་ཐད་གཏོང་འགོ་བཙུགས་དུས་ག་ནི་མོ་རང་གཞས་བཏང་གི་འདུག་ཨ། སྐད་ཡག་པོ་ཡོད་ར་མོ། ད་ང་སྐད་ཡག་པོ་ཡོད་མ་རེད། དེ་ཕྱིན་ད་རིང་ཐད་གཏོང་འདི་དེ་ཆོས་སྐྱིད་བསྟན་འཛིན་ལགས་ལ་དཔེ་ཅིག་ལྟ་བྱས་ནི་ར། ཡང་གཞས་ཡག་པོ་ཅིག་བཏང་དགོས་བསམ་སོང་ར། ང་གཞས་བཏང་ཡ་མ་རེད་ད། རྣམ་པ་ཚོས་གསན་རོགས་བྱེད་ཨ། I beg you, བསོད་ནམས་བསྟན་འཕེལ། I beg you, བསྟན་པ་ཡར་འཕེལ། I beg you, ཐུབ་བསྟན་རྒྱལ་མཚན། I beg you, ཁ་བརྡ་དངོས་གྲུབ་བསོད་ནམས། I beg you, གོ་བོ་བློ་བཟང་ཕན་བདེ། I beg you, ཨ་ཐུག་ཚེ་བརྟན། I beg you, རིན་ཆེན་རྒྱལ་མཚན། I beg you, སྨོན་ལམ་མཐར་ཕྱིན། I beg you, འཇམ་དཔལ་བསྟན་འཛིན། I beg you, ཨ་ཏོ་རིན་ཆེན་རྒྱལ་མཚན། In the parliament hall, rogues do not belong. The path of a monk is prayer and song. Wisdom in a monastery, guiding the way. Nude in politics, where the world must sway. Step back, dear monks, to the sacred ground, where peace and devotion are always found. For unity grows when each plays their part. Monks in the monastery strengthen our heart. The people need our leaders, chosen and free. And monks need the silence of spirituality. Politics divides, but Dharma unites. Keep the flame burning with prayerful lights. Step back, dear monks, to the sacred ground, where peace and devotion are always found. For unity grows when each plays their part. Monks in the monastery strengthen our hearts. Good for Tibet, good for all. Answering the higher call. Answering the higher call. Let politics be for the chosen few, and monks keep the Dharma true. Step back, dear monks, to the sacred ground, where peace and devotion are always found. For unity grows when each plays their part. Monks in the monastery strengthen our hearts. I beg you, བསོད་ནམས་བསྟན་འཕེལ། I beg you, བསྟན་པ་ཡར་འཕེལ། I beg you, ཐུབ་བསྟན་རྒྱལ་མཚན། I beg you, ཁ་བརྡ་དངོས་གྲུབ་བསོད་ནམས། I beg you, གོ་བོ་བློ་བཟང་ཕན་བདེ། I beg you, ཨ་ཐུག་ཚེ་བརྟན། I beg you, རིན་ཆེན་རྒྱལ་མཚན། I beg you, སྨོན་ལམ་མཐར་ཕྱིན། I beg you, འཇམ་དཔལ་བསྟན་འཛིན། I beg you, ཨ་ཏོ་རིན་ཆེན་རྒྱལ་མཚན། In the parliament hall, rogues do not belong. The path of a monk is prayer and song. Wisdom in the monastery, guiding the way. Not in politics, where the world must sway. Step back, dear monks, to the sacred ground, where peace and devotion are always found. For unity grows when each plays their part. Monks in the monastery strengthen our hearts. Politics divide, but Dharma unites. Keep the flame burning with prayerful lights. Step back, dear monks, to the sacred ground, where peace and devotion are always found. For unity grows when each plays their part. Monks in the monastery strengthen our hearts. Step back, dear monks, to the sacred ground, where peace and devotion are always found. For unity grows when each plays their part. Monks in the monastery strengthen our hearts. The people need leaders, chosen and free. And monks need the silence of spirituality. Politics divides, but Dharma unites. Keep the flame burning with prayerful lights. འོ་ལགས་སོ། ད་རྣམ་པ་ཚོས་འདི་གཞས་འདི་ཁ་སང་ནས་འགྲོ་བསྡད་ཤག་ཨ་ནི་ང་ལ་ཚུར་ཅིག་རག་སོང་ཨ། ཨ་ནི་འདི་ད་གཞོན་སྐྱེས་ཅིག་གིས་བྲིས་སྐྱོར་རེད་ཤག་ཨིན་སྐད་ནང་ལ་བྲིས་སྐྱོར་ཤག་ཨིང་ལིཤ་ནང་ལ་བྲིས་འདུག་ཨ། ཡིན་རྒྱུ་འདི་གཞས་འདི་འདི་རེད་ཤག་ད་ཆོས་བརྒྱུད་སྤྱི་འཐུས་ཡོད་ར། ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་ཚང་མས་ཀྱི་མིང་བྱས། ཨ་ནི་འདིའི་ནང་ལོགས་ལ་འབོད་སྐུལ་ཞུ་ཤག་ད་ཁྱེད་རྣམ་པ་ཚོ་ཨ་ནི་དགོངས་པ་ཞུས་ན་ཡག་པོ་ཡོད་རེད་ལབ་ནི། ཨ་ནི་འདི་ཆབ་སྲིད་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་ཚོས་ཆོས་བརྒྱུད་སྤྱི་འཐུས་ནས་དགོངས་པ་ཞུ་རོགས་གྱིས་ལབ་ནི། ད་གང་ཅི་དགེ་འདུན་པ་ཁོང་རྣམ་པ་ཚང་མ་དགེ་བཤེས་ལྷ་རམས་པ་དང་ད་འདི་མཁན་པོ་དང་སློབ་དཔོན་དང་ཚང་མ་རེད་བ། ཡིན་ནའི་འདི་ནང་ལོགས་ལ་བཀའ་བརྒྱུད་ཀྱི་སྤྱི་འཐུས་ཀུན་དགའ་བསོད་སྟོབས་ཡོད་ཨ། ལ་ཕར་རྒྱབ་འོ་འདི་ཁ་ཅིག་མིང་འདི་ཆད་ཤག་འོ་དེ་འདྲ་རེད། གཞན་པ་ཚང་མ་འདུག་ད་གང་ཅི་ ཆོས་བརྒྱུད་སྤྱི་འཐུས་10་ཚང་མ་ལ་འབོད་སྐུལ་ཞུས་ཤག་ཡག་པོ་བྱས་ནས་ཡི་གེ་ཡག་ཡོད་ཡག་པོ་བྲིས་ཤག་ཨིན་ཇིའི་ཐོག་ནས་འབོད་སྐུལ་ཡག་པོ་འདུག་འོ་དེ་འདྲས་རེད་ཤག་ད་རྣམ་པ་ཚོ་འདི་གཞས་འདི་གསན་ཡོད་ར། འོ་དེ་འདྲས་རེད་ད། ཁ་སང་ཉེ་ཆར་ད་གྲོས་ཚོགས་ཚོགས་འདུ་10་པ་དེ་ཚར་བ། ད་རྣམ་པ་ཚོས་ཀྱི་ཚང་མ་ང་ཚོ་ཚང་མ་ལྟ་ཡོད་རེད། འདི་སྤྱི་ཚོགས་དྲ་རྒྱ་ནང་ལ་འདི་ཐོག་ལ་ད་བསམ་ཚུལ་དང་ཨ་ནི་སོ་སོ་སོ་གི་ཡུ་ཊུབ་ནས་ཨ་ནི་ནམ་རྒྱུན་ནས་བསམ་ཚུལ་བཤད་མཁན་ཨ་ནི་འདི་དཔེ་མང་པོ་བྱུང་སོང་ཨ། འོ་དེ་འདྲས་རེད། ཨ་ནི་ད་ང་ཚོ་ཚང་མ་མཐོང་ཡོད་ར། ད་ང་རང་ད་རིང་ཐད་གཏོང་ནང་ལོགས་ལ། མང་པོ་མེད། ཉུང་ཉུང་ཅིག་ཞུ་ཡ་ཡིན་ར། ད་གང་ཅི་གྲོས་ཚོགས་ཚོགས་འདུ་10་པ་འདི་ནང་ལོགས་ལ་ཨ་ནི་ག་རེ་ག་རེ་འགྲོ་ཡོད་རེད། ད་གང་ཅི་ལས་བསྡོམས་ཀྱི་ཚོགས་འདུ་ར། ཨ་ནི་ལྷན་ཁང་ཁག་གི་ཕྱག་ལས་ནི་ཧ་ལས་པའི་གི་ཕྱག་ལས་ཧ་ལས་པ་གནང་འདུག་ཨ། ད་གང་ཅི་ལྷན་ཁང་ཚང་མས་གི་ཨ་ནི་སོ་སོ་སོ་གི་ལས་བསྡོམས་སྐྱོར་ཡོང་དུས་ག་ནི་ཧ་གོ་གི་འདུག་ཨ། ག་འདྲས་བྱས་ནས་ཕྱག་ལས་གནང་འདུག་ད་འདི་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོས་གི་ད་ཕྱག་ལས་གནང་རྒྱུ་འདི་ལ་ཕར་ཞིབ་འཇུག་གི་ཐོག་ནས་དྲི་བ་བསྐུར་ཡ་དང་འོ་དེ་འདྲས་ར། ད་འདི་ཧ་ལས་པའི་གི་ད་གང་ཅི་ཚང་མས་གི་བསྔགས་བརྗོད་ཡོད་པ་དང་ལྷན་ཁང་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྣམ་པ་ཚོས་གི་ཕྱག་ལས་གནང་བྱས་ནས་ཨ་ནི་ད་ང་ཚོ་བོད་མི་ལྷག་པར་དུ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་གི་ད་བདེ་སྡུག་ལྟ་ཡ་བྱས། ཨ་ནི་ཕྱིའི་རྒྱལ་ཁབ་ལ་ཞུ་གཏུག་བྱེད་ཡ་ཆ་ཚང་ཅིག་ད་བཀའ་ཤག་གཙོ་བོ་འཁྱེར་བའི་གི་འགན་གི་ཐོག་ནས་ཨ་ནི་ད་འདུག་སེ་གནང་གི་ཡོད་འདུག་ཨ་ནི་ང་ཚོ་ཚང་མ་དངོས་གནས་འབངས་མི་མང་རེད། ང་ཚོས་གི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ར་བ། འོ་དེ་འདྲ་རེད། ད་དེ་ཡག་པོ་ཞེ་པོ་ཅིག་འགྲོ་སོང་། ད་ལས་བསྡོམས་ནང་ལོགས་ནས་ཨ་ནི་ཡང་དྲི་བ་བཏང་ཡ་ད་དེ་ཚོ་སྤྱི་འཐུས་ཁོ་རང་ཚོ་གི་ལས་འགན་ཅིག་ཆགས་བསྡད་ཡོད་ར་བ། འོ་དེ་འདྲ་རེད། ད་གང་ཅི་འདི་ཅིག་བྱས། ཨ་ནི་དེ་ནས་ད་ཁྲིམས་བཟོ་ལྷན་ཚོགས་ཁྲིམས་ཀྱི་ཐོག་ནས་ཡང་བཅའ་ཁྲིམས་ནང་ལོགས་ལ་ད་ཁྲིམས་ཀྱི་ཐོག་ནས་བརྗོད་པ་དང་པོ་དང་བརྗོད་པ་གཉིས་པ་དང་ད་གང་ཅི་ཁྲིམས་འཆར་ཁ་ཤས་ཅིག་བསྣམས་ཡོད་ར་བ། འོ་དེ་འདྲ་རེད། ཨ་ནི་འདིའི་ནང་ལོགས་ནས་ད་ཁྲིམས་འཆར་གལ་ཆེན་པོ་ཅིག་ད་རྣམ་པ་ཚོ་གིས་ཚང་མ་ཁ་སང་གཟིགས་ཡོད་རེད། འདི་ད་ལྟ་འདི་རེད་ཤག་ཡིག་ཆ་ཨང་35། ད་ལྟ་སྔོན་རྩིས་སྟངས་འཛིན་ཡོད་ར། བ་ཇེޓ་ག་ཅིག་སྔོན་རྩིས་སྟངས་འཛིན་དང་གཏོང་ལེན་འགན་འཛིན་འོ་དེ་འདྲས་ཀྱི་ཐོག་ལ་ཁྲིམས་འཆར་ཅིག་བསྣམས་མི་འདུག་ཨ། ཡིག་ཆ་ཨང་35་ལ། འདི་ལ་ད་ཡང་རྒྱབ་སྐྱོར་འདི་རག་ཡོད་མ་རེད། ཁྲིམས་འཆར་འདི་འགྲོ་ཡ་ལ། དེ་སྔ་ང་ཚོའི་མང་གཙོ་ཀ་བ་གསུམ་ནས་གཅིག་གཏོར་འདུག་ག་ནི་ཡང་སྤྱི་འཐུས་ཨེ་འདྲས་ཕྱེད་ཀ་ཕྱེད་ཀ་ཆགས་སོང་ཨ། དེ་འདྲས་ནང་བཞིན་བྱས་ནས་ད་ལན་གྱི་ཡང་ཁྲིམས་འཆར་གལ་ཆེན་པོ་འདི་ལ་གི་ད་22 23འོ་དེ་འདྲས་མ་གཞི་རྩ་བ་ཉིད་ནས་རྒྱབ་སྐྱོར་ཐོབ་ཡོད་མ་རེད། ཁྲིམས་འཆར་འདི་ལ་ཡང་རྒྱབ་སྐྱོར་འགྲོ་ཡ་འདི་རྩ་འབོར་གསུམ་ཆ་གཉིས་ཀྱི་ཐོག་ནས་ནི་ཁྲིམས་གཏན་འབེབས་གནང་གི་འདུག་ཨ། འོ་དེ་འདྲས་བྱེད་དུས་ག་ནི་གང་བྱས་འོ་དེ་ད་ལྟ་སྔོན་རྩིས་གཏོང་ལེན་སྟངས་འཛིན་གྱི་འདིའི་ཐོག་ལ་ཁྲིམས་ཡིག་ཆ་ཨང་35་འདི་ལ་ཨ་ནི་22དང་23མ་གཞི་ཨ་ནི་རྒྱབ་སྐྱོར་མ་རག་ཙང་འདི་མ་ཚར་བ། ཡིན་ཡང་འདི་གལ་ཆེན་པོ་ཞེ་པོ་རེད། ད་ང་ཚོ་ཚང་མས་ཀྱི་དོ་སྣང་བྱེད་ཡོད་ན་གང་ལ་ཞུ་ན། གལ་སྲིད་ཛ་དྲག་གི་གནས་ཚུལ་ཆགས་པ་ཡིན་ན་བཀའ་ཤག་མེད་པ་དང་སྤྱི་འཐུས་མེད་པ་དང་དེ་འདྲའི་སྐབས་ལ་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་འདི་གནས་དགོས་རེད་བ། ང་ཚོའི་བཙན་བྱོལ་ནང་ལ་ལྷག་པར་དུ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ང་ཚོ་ཚང་མ་སོ་སོ་སོ་རང་རྐྱ་འཕེར་བ་དང་སོ་སོ་སོ་ང་ཚོ་དཀའ་ལས་རྒྱབ་ཀྱི་ཡོད་རེད་བ། ཡིན་ནའི་རྒྱ་གར་ནང་ལོགས་ལ་ང་ཚོའི་སློབ་གྲྭ་དང་རྒས་གསོ་ཁང་དང་སྒྲིག་འཛུགས་དང་ཚང་མ་ཅིག་ཡོད་དུས་ག་ནི་སྔོན་རྩིས་གཏན་འབེབས་འདི་སྤྱི་ཟླ་3་པའི་གི་ཚེས་31་ལ་གནང་མ་ཐུབ་ན། གཞིས་ཆགས་ཁག་དང་སྨན་ཁང་དང་རྒས་གསོ་ཁང་དང་སློབ་གྲྭ་དེ་ཚོ་མུ་མཐུད་ནས་འགྲོ་དགོས་རེད་བ། དེ་ཚོ་འགྲོ་ཡ་ལ་ཨ་ནི་དེ་སྔོན་རྩིས་གཏན་འབེབས་མ་བྱས་ན་ཨ་ནི་ལས་ཀ་ཚང་མ་འགག་འགྲོ་དགོས་རེད་བ། སོང་ཙང་འདི་ལ་དཔག་པའི་གི་ཚོགས་ཆུང་བཙུགས་གནང་འདུག་བ། ཁ་སང་གོང་དུ་ཚོགས་འདུ་9་པ་སྐབས་ལ་བཀའ་ཤག་གིས་སྣོམ་བྱས་འདི་ཡང་མ་ཚར་བ་རེད། ད་ཚོགས་འདུ་10་པ་ལ་ཨ་ནི་དེ་སྔའི་གི་ཚོགས་འདུ་ཚོགས་ཐེངས་9་པ་ལ་ཨ་ནི་ཚོགས་ཆུང་བཙུགས་བྱས་ནས་འདིའི་ཐོག་ལ་ཡང་བསྐྱར་ཨ་ནི་འདི་ཁ་སྣོན་བྱས་ནས་སྣོམ་ཡོང་གི་ཡིན་ཟེར་ལ་ནི་ད་ལན་ད་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གཉིས་བསྡོམས་པའི་གི་ཚོགས་ཆུང་བཙུགས་བྱས་ནས་ཨ་ནི་ད་ལྟ་ཚོགས་ཆུང་ནང་ལོགས་ལ་ཨ་ནི་ཚོགས་གཙོ་དང་ཨ་ནི་ཚོགས་མི་བྱས་བྱས་ནས་གང་ཅི་དབུ་དཀར་ཚང་གཡུ་སྒྲོན་ལགས་དང་ཨ་ནི་ད་ལྟ་ང་ཚོའི་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་ཨ་ནི་དེ་ནས་བཀའ་ཤག་ནས་གཅིག་བྱས་ནས་གང་ཅི་ཨ་ནི་ཚོགས་ཆུང་གི་ཡང་སྣོམ་ཡོང་དུས་ག་ནི་ད་འདི་ཨ་ནི་22 23ཨེ་འདྲ་མ་གཞི་རྒྱབ་སྐྱོར་མ་ཐོབ་ནས་འདི་མ་ཚར་བ་ཡིན་རྒྱུ་འདི་གལ་ཆེན་པོ་ཞེ་པོ་རེད། ད་ང་ཚོའི་གི་སྤྱི་ཚོགས་འདི་འགྲོ་དགོས་ཡ་མུ་མཐུད་ནས་འགྲོ་དགོས་ཡ་ཨ་ནི་ལས་ཀ་འདི་ཚོ་མུ་མཐུད་ནས་བྱེད་དགོས་ཡ་ལ་ད་འདི་ཐབས་ལམ་གཅིག་རེད། ཡིན་རྒྱུ་འདི་སྤྱི་འཐུས་ལྷན་ཚོགས་ཀྱི་དབང་ཆ་འཕྲོག་ཡ་ད་དེ་འདྲས་མ་རེད། ད་འདི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་10་གཙོ་བོར་གྱུར་པའི་གི་ད་ལྟ་མདོ་སྟོད་ཀྱི་ཨ་ནི་སྤྱི་འཐུས་ད་ལྟ་ད་གཡུ་སྒྲོན་དབུ་དཀར་ཚང་ལ་ད་ལྟ་འདི་ཚོགས་ཆུང་འདི་ནང་ལ་ཡོད་རེད་བ། ཁོང་རྣམ་པ་ཚོས་བྱས་ནི་ཕྱི་རྒྱལ་ནས་ད་ལྟ་ཨ་རི་གི་སྤྱི་འཐུས་གཉིས་འདི་རྒྱབ་སྐྱོར་གནང་མ་སོང་བསམ་སོང་། འོ་དེ་འདྲས་བྱས་ནས་གང་ཅི་ཁོང་ཚོས་ཀྱི་འདི་རྒྱབ་སྐྱོར་མ་གནང་ཡ་འདི་ག་རེ་བྱས་ནས་གནང་ཡོད་མ་རེད་ལབ་ན། འདི་ང་རང་རང་གིས་ང་རང་རང་ལ་སྒྲིག་འཛུགས་འདི་ཏག་ཏག་འགྲོ་མ་ཐུབ་ཡ་ཆེད་དུ་ཨ་ནི་ད་ཁོང་ཚོས་ཀྱི་འདི་བཀའ་འཁྲོལ་སྤྲད་མ་སོང་བ་འདི་ཧ་ཅང་གི་བློ་ཕམ་པོ་རེད། སོང་ཙང་ད་འདི་བཀའ་འཁྲོལ་སྤྲད་པ་ཡིན་ན་འདི་སྤྱི་འཐུས་ཀྱི་དབང་ཆ་འདི་རྩ་བ་ཉིད་ནས་འཕྲོག་གི་འདུག་བསམ་གྱི་མི་འདུག་ང་རང་ངོས་ནས་ཡག་པོ་བྱས་ནས་བལྟ་བ་ཡིན་ན། འདི་འཕྲལ་སེལ་རིང་ག་ལ་གལ་སྲིད་སྤྱི་འཐུས་ཚོགས་མ་ཐུབ་བཀའ་ཤག་མེད་བྱས་པ་ཡིན་ན་གང་ཅི་སྔོན་རྩིས་ནང་ལོགས་ལ་ནམ་རྒྱུན་གྱི་འགྲོ་སོང་བྱོས་ར་འདི་གཅིག་པོ་གཅིག་ཨ་ནི་གཏོང་ལེན་འགན་འཛིན་ལ་ཕར་དབང་ཆ་འདྲ་བོ་ཅིག་སྤྲད་ཡ་རེད་ཤག་མ་གཞི་འདི་བར་ལ་ཨ་ནི་གཏོང་ལེན་འགན་འཛིན་འདི་ལ་དབང་ཆ་འདི་གླ་ཆ་ཡར་སྤར་ཡ་ལ་སོགས་པ་ལས་གཞི་གསར་བ་ཡར་བཟོ་ཡ་ལ་སོགས་པ་ལས་བྱེད་ཡར་གསར་བ་བཙུགས་ཡ་ལ་སོགས་པ་དེ་ཚོ་ཆ་ཚང་མི་འདུག་ད། གང་ཅི་སྤྱི་ཡོངས་ཀྱི་ལས་ཀ་ཅིག་ཡོད་ར་ཡ། སྤྱི་ཡོངས་ཀྱི་ཇེ་ནེ་རལ་འདི་ཚོ་འགྲོ་ཡ། འོ་འདི་ཚོ་ཅིག་ད་ཏན་ཏན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་བསམ་བློ་བཏང་དགོས་ར། ད་ལྟ་རྒྱབ་སྐྱོར་མ་གནང་མཁན་འདི་ཚོ་གི་བསམ་བློ་བཏང་བྱས་ནས་འདི་དངོས་གནས་འདི་ལ་རྒྱབ་སྐྱོར་སྤྲད་དགོས་འདུག་ད། ག་ཅི་ལབ་ན་ཛ་དྲག་གི་གནས་ཚུལ་ལབ་ཡ་དེ་ག་དུས་ཡིན་ན་ཆགས་སྲིད་པ་རེད་བ། ཡོང་མ་སྲིད་པ་འདི་ད་ལྟ་བར་དུ་ཡོང་ཡོད་མ་རེད་ལབ་ནི་བསྡད་ཡོད་མ་རེད་བ། ཡོང་མ་སྲིད་པ་ཅིག་ཡོང་སྲིད་པ་རེད། ཡོང་སྲིད་པ་ཅིག་ཡང་ཡོང་འདི་ཡོང་མ་སྲིད་པ་དེ་འདྲ་ཆགས་སྲིད་པ་རེད། སོང་ཙང་དེ་འདྲ་ཡིན་དུས་ག་ནི། ཁོ་ཚོས་ཀྱི་རྒྱབ་སྐྱོར་མ་སྤྲད་ཡ་འདི་རེད་བ། དོན་དག་གང་ཡང་མི་འདུག་ཡིན་ནའི་ཁོ་ཚོ་མཁྲེགས་བཟུང་བྱེད་བྱེད་ནས་ཁོ་ཚོ་ག་དུས་ན་པར་མ་ནེན་ཊི་འཁོར་བ་ད་གང་ཅི་པར་མ་ནེན་ཊི་ལ་དུས་རྟག་ཏུ་འདི་རྐུབ་བཀྱག་དེ་སྒང་ལ་བསྡད་ཡ་ཡིན་པ་གི་དེ་འདྲའི་གི་ཨ་ནི་དོགས་པ་རྣམ་རྟོག་ཡག་ཐག་ཆོད་ཅིག་བསླངས་བྱས་ཁོ་ཚོའི་དབང་ཆ་འདི་ད་ཤོར་ཡོང་བསམ་ནས་དེ་འདྲའི་གི་དོགས་པ་རྣམ་རྟོག་ལངས་གི་འདུག་བ། དེའི་ད་ལྟའི་གི་རྒྱབ་སྐྱོར་མ་གནང་གི་སྤྱི་འཐུས་འདི་ཚོ་འདི་ག་རང་ཞབས་བཀྱག་སྒང་ལ་རང་འཇགས་བསྡད་ཀྱི་ཡོད་བ་འདི་དཔང་རྟགས་གང་ཡོད་མ་རེད་བ། སོང་ཙང་འདི་མ་གནང་བ་འདི། རྒྱབ་སྐྱོར་མ་གནང་མཁན་གྱི་སྤྱི་འཐུས་ཚོ་ལ་ཞུ་གི་ཡོད་ད། ཁྱེད་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ནང་ལོགས་ལ་དེ་འདྲས་ཅིག་ཐབས་ལམ་ཅིག་བཏོན་བ་འདི། ཨ་ནི་ཁྱེད་རྣམ་པ་ཚོས་རྒྱབ་སྐྱོར་མ་གནང་བ་འདི་ལོ་རྒྱུས་ནང་ལོགས་ལ་ད་ཁྱེད་རྣམ་པ་ཚོས་ཀྱིས་ང་ཚོའི་གི་སྒྲིག་འཛུགས་འདི་ལ་ཕ་གི་ལྷག་པར་དུ་བཙན་བྱོལ་གྱི་ནང་ལ་ཡོད་པའི་གི་བདེ་སྡུག་དང་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་སྒྲིག་འཛུགས་འདི་ལ་ཨ་ནི་མུ་མཐུད་ནས་འགྲོ་མ་ཐུབ་ཡ་གི་ཁྱེད་ཚོ་གི་ཨ་ནི་བཀག་པ་འདི་ནག་ཉེས་རང་བཞིན་གྱི་ཆགས་ཀྱི་ཡོད་ད། ཁོང་ཚོས་ཀྱི་ཕ་གི་འགྲེལ་བཤད་རྒྱག་དུས་ག་ནི་འདི་ད་ལན་འགྲོ་མ་ཐུབ་ན་ལོ་རྒྱུས་ནང་ལ་ནག་ཉེས་ཆགས་ཡ་གི་དེ་འདྲས་ཡ་མ་ལབ་རེ་བརྩི་གི་འདུག་འདི་དེ་འདྲས་རྩ་བ་ནས་མ་རེད་ལབ་ཀྱི་འདུག་འདི་ཏན་ཏན་རེད་ད། འདི་གང་ཅི་ལོ་རྒྱུས་ནང་ལོགས་ལ་ཁྱེད་རྣམ་པ་ཚོས་ཀྱི་ཁྲིམས་འཆར་གལ་ཆེན་པོ་ཅིག་ཛ་དྲག་གི་སྐབས་ལ་སྔོན་རྩིས་སྟངས་འཛིན་གྱི་གཏོང་ལེན་འགན་འཛིན་འདི་ལ་ད་ལྟ་བཅའ་ཁྲིམས་ནས། ཡིག་ཆ་ཨང་39་ནང་ལོགས་ལ་ཨ་ནི་འདུག་འཁེལ་ཡོད་པ་འདི་ཁྱོད་ཚོ་གིས་རྒྱབ་སྐྱོར་མ་གནང་བ་འདི་ཁྱོད་ཚོ་རང་བཞིན་གྱིས་ཨ་ནི་ནག་ཉེས་ཆེན་པོ་ཅིག་ནང་ལ་ལྷུང་གི་ཡོད་རེད། ཁྱོད་ཚོ་གིས་འདི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་དང་འདི་གི་མུ་མཐུད་ནས་འགྲོ་དགོས་ཡ་འདི་ལ་ཁྱོད་ཚོ་གལ་ཆེན་པོ་མ་གཟིགས་པ་བྱས་སོ་སོ་དབང་ཆ་འདི་ཨ་ནི་ཤོར་ཡོང་བསམ་ནས་དངངས་སྐྲག་འདི་ག་རང་ལ་ལྟ་ནས་མ་གཞི་ཁྱོད་ཚོ་རྒྱབ་ལྗོངས་གཞན་པ་གང་ཡང་མི་འདུག་བ། སོང་ཙང་འདི་རྒྱབ་སྐྱོར་མ་གནང་གི་ཆ་ཚང་ཅིག་ཡོད་རེད་བ། འོ་འདི་ཚོ་ཆ་ཚང་ལ་ཨ་ནི་ཁྱོད་ཚོ་ལོ་རྒྱུས་ནང་ལོགས་ལ་ཡང་བསྐྱར་ཁྱོད་རང་རང་གི་ནག་ཐིག་ཅིག་བརྒྱབ་པ། ཁྱོད་ཚོ་ལ་འགན་འདི་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་རེད་བ། ཁྲིམས་ཀྱི་ཐོག་ནས་ཁྱོད་ཚོ་གི་ལས་འགན་འདི་མ་འཁྱེར་བ་ཡིན་ན་རང་བཞིན་མེད་པ། ཁྱོད་ཚོ་ནག་ཉེས་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་སྐར་རྟགས་ཅན་གྱི་དྲི་བ་དེ་འདྲའི་སྣོམ་ཡོད་རེད། སྐར་རྟགས་ཅན་གྱི་དྲི་བ་ལབ་དུས་ག་ནི་དཔེ་མི་སྲིད་ཀྱི་འདི་ཚིག་ཁོ་རང་ནས་བལྟ་བ་ཡིན་ན་སྐར་རྟགས་ཅན་གྱི་དྲི་བ་ལབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ད། སྐར་རྟགས་ཅན་གྱི་དྲི་བ་ནང་ལོགས་ལ་ད་ང་ཚོ་ཚང་མས་ཁ་སང་མཐོང་ཡོད་རེད་བ། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ད་གང་ཅི་སྐར་རྟགས་ཅན་གྱི་དྲི་བ་ཅིག་སླེབས་ཡོད་རེད། འདིའི་དྲི་བ་འདི་བསྐུར་མཁན་འདི་ད་ལྟ་རྒྱ་གདོང་ཕུར་པ་རྡོ་རྗེ་ཡོད་བ། རྒྱ་གདོང་ཕུར་པ་རྡོ་རྗེ་ཁོ་རང་གིས་ཁས་ལེན་འདུག་བ། ལོ་རྒྱུས་ཀྱི་ཐོག་ནས་ད་གང་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་མར་མི་མང་ལ་ལོ་རྒྱུས་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས་ག་ནི་ཨ་ནི་ཁོ་རང་གིས་སྐར་རྟགས་ཅན་གྱི་དྲི་བ་ཅིག་གི་བརྒྱུད་ནས་འཁྱེར་ཡོད། ད་འདི་ལ་ཨ་ནི་དངོས་གནས་དྲང་གནས་ང་ཚོ་ཚང་མས་ཀྱི་དགའ་འོས་པ་ཅིག་དང་སྤོབས་པ་སྐྱེ་དགོས་པ་ཅིག་ལ། སྤྱི་འཐུས་ནང་ལོགས་ལ་བཞུགས་མཁན་ཚང་མ་ལ་ལོ་རྒྱུས་ཀྱི་ཐོག་ནས་སློབ་ཚན་ཡག་པོ་ཅིག་ཁྲིད་གནང་སོང་། སོང་ཙང་དེ་འདྲས་ཅིག་ཁྲིད་ཡོང་དུས་ག་ནི་ཨ་ནི་ད་ཁོ་རྣམ་པ་ཚོས་ཀྱི་ད་ད་རིང་ནས་བཟུང་བྱས་ནས་ཁ་སང་ནས་བཟུང་བྱས་ནས་གང་ཅི་གྲོས་ཚོགས་གྲོལ་བ་ནས་བཟུང་བྱས་ནས་ཁོ་རྣམ་པ་ཚོས་ཀྱི་ད་ལོ་རྒྱུས་བྲིས་ཀྱི་ཡོད། བྲིས་ཡ་གི་འགོ་བཙུགས་ཀྱི་ཡོད་རྒྱུ་ར། གང་ལ་ཞུ་ན་ཁོ་ཚོས་ཀྱི་ཕི་ནས་མར་དྲི་བ་བཏང་ཡོང་དུས་ག་ནི་ཧ་ལམ་མ་སོང་ན་ད་ཁོ་ཚོ་ཆ་ཚང་ཅིག་གང་ཅི་ལོ་རྒྱུས་བྲིས་ཐུབ་ཀྱི་ཡོད། ཁོ་ཚོ་ཆ་ཚང་ཅིག་ཞེ་པོ་ཅིག་ཧ་གོ་གི་ཡོད་བ། ག་ཅི་ལབ་ན་མི་ལ་ཕར་འཁྱོག་བཤད་བྱེད་ཀྱི་འདུག་ལོག་བཤད་བྱེད་ཀྱི་འདུག་ལབ་ན་ཨ་ནི་སོ་སོ་འདི་ལ་དཔག་པའི་གི་འཁྱོག་བཤད་མིན་པ་དང་ལོག་བཤད་མིན་པ་གི་དཔང་རྟགས་ཡོད་བ་དང་བྲིས་ཐུབ་ཀྱི་ཡོད་བ་དང་དེ་འདྲས་མཚོན་གྱི་ཡོད་རེད་བ། དངོས་གནས་བྱས་ན་སོང་ཙང་ད་ཁོ་ཚོ་ཚ་ཚ་འུར་འུར་ངང་ནས་བྲིས་བསྡད་ཡོད་རྒྱུ་རེད་ད་ལོ་རྒྱུས། འོ་དེ་འདྲས་ཅིག་རེད། མ་གཞི་གཞན་པ་དངོས་གནས་དྲང་གནས་ཀྱི་དེ་འདྲས་ཅིག་གི་སྐར་རྟགས་ཅན་གྱི་དྲི་བ་དེ་འདྲས་འཁྱེར་ཡོང་ཡ་ཁོ་རང་དང་པོ་ཁོ་རང་ནས་འདི་སྐར་རྟགས་ཅན་གྱི་དྲི་བ་ཆགས་ཀྱི་མི་འདུག་བ། འོ་དེ་འདྲས་རེད། ད་འདི་སྐར་རྟགས་ཅན་གྱི་ལོ་རྒྱུས་ཀྱི་ཐོག་ནས་ཀྱི་དྲི་བ་འཁྱེར་ཡོང་དུས་ག་ནི་ང་རང་ག་རེ་ཞུ་ཡ་ལབ་ན་ད་རྒྱ་གདོང་ཕུར་པ་རྡོ་རྗེ་ཁོ་རང་ད་ད་ལྟ་ནས་བྲིས་ཀྱི་ཡོད་རྒྱུ་ར། མདོ་སྟོད་ཀྱི་ལོ་རྒྱུས་ག་ཅི་ལབ་ན་ང་ཚོའི་གི་ད་ལྟ་ཚོགས་འདུའི་སྐབས་ལ་ཧ་གོ་སོང་བ། དེ་གྲོས་ཚོགས་ཚོགས་འདུའི་སྐབས་ལ་ད་ལྟའི་ཆར་ལ་ད་དབུས་གཙང་གི་ཕྱོགས་ནས་ད་ལོ་རྒྱུས་བྲིས་བཞག་ཡོད་པ་དང་མདོ་སྨད་ཀྱི་ཕྱོགས་ནས་ད་ད་ལྟ་ཆོལ་ཁ་ཕྱེད་ཀ་བྲིས་བཞག་ཡོད་པ། ད་འདི་ནས་ཨ་ནི་མདོ་སྟོད་ཕྱོགས་ནས་ད་ལྟ་བར་དུ་འགོ་བཙུགས་མི་འདུག་བ། ད་ལྟ་བར་དུ་ད་གང་ཅི་ལོ་རྒྱུས་ཀྱི་ཐོག་ནས་འགོ་བཙུགས་མི་འདུག་ལབ་ན་གང་ཅི་ད་ཁོང་རྣམ་པ་ཚོ་གིས་བྲིས་དགོས་ཡ་དེ་ད་གལ་ཆེན་པོ་རེད་དོ། སོང་ཙང་ད་རྒྱ་གདོང་ཕུར་པ་རྡོ་རྗེ་གཙོས་པའི་གི་བྱས་ནས་གང་ཅི་ཕ་གི་གྲོས་ཚོགས་ནང་ལོགས་ལ་ཡར་ལངས་ནས་གང་ཅི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ལ་སྡང་ཟུག་བྱས་ཏེ་ངས་དེ་ཚོ་ཡིན་ན་སོ་སོ་ངོས་ནས་ད། སོ་སོ་ལ་འདིའི་སྐབས་ཀྱི་སྐར་རྟགས་ཅན་གྱི་དྲི་བ་སྐབས་ལ་ཁོང་ཚོ་ལ་ད་སློབ་ཚན་ཡག་པོ་ཅིག་རག་སོང་ཨ། སོང་ཙང་འདི་ལ་དཔག་པའི་གི་ཨ་མའི་བུ་དང་ཨ་མའི་བུ་མོ་ཡིན་ན་ད་སོ་སོ་གི་གདོང་པ་ལ་ཁྲག་འདྲ་བོ་དང་ངོ་ཚ་ཡ་འདྲ་བོ་ཅིག་ཡོད་ན་ཨ་ནི་འོ་དེ་ནས་ཕྱིན་ནས་ད་གང་ཅི་ལོ་རྒྱུས་བྲིས་དགོས་འདུག་ཨ། འོ་དེ་འདྲས་རེད། ཨ་ནི་དེ་ནས་ནི་ང་ག་རེ་ཧང་སངས་སོང་ལབ་ན། རྣམ་རྒྱལ་སྒྲོལ་དཀར་འདུག་ཨ། ཡིན་རྒྱུ་མོ་རང་ཞབས་བཀྱག་འདི་དབུས་གཙང་ཆོལ་ཁ་ནས་སླེབས་སྐྱོར་བ་ཡང་དབུས་གཙང་ཆོལ་ཁ་ནས་སླེབས་སྐྱོར་ཅིག་ཡར་ལངས་ཕྱིན་ནི། ཨ་ནི་ད་སྐར་རྟགས་ཅན་གྱི་དྲི་བ་འདི་ལ་ལོ་རྒྱུས་ཀྱི་འདི་ལ་མོ་རང་གིས་ཡར་ལངས་ཕྱིན་ནི་ག་རེ་ལབ་ཡོད་རེད་ལབ་ན། ལོ་རྒྱུས་ཤེས་ཀྱི་མེད་ན་དེ་འདྲས་འཁྱོག་བཤད་ལོག་བཤད་བྱེད་རྒྱུ་ཡོད་མ་རེད་ད། ལོ་རྒྱུས་ཤེས་ཀྱི་མེད་ན་དེ་འདྲས་བཤད་རྒྱུ་ཡོད་མ་རེད་ད། སྐྱག་རྫུན་འོ་དེ་འདྲས་ལབ་ནས་ཞེ་པོ་ཅིག་ངར་ཕྱིན་ནི་ད་ལྟ་འདི། གྲོས་ཚོགས་ཀྱི་སྐད་སྦུག་ཡོད་ར། མའིག་ལབ་ཀྱི་ར། སྐད་སྦུག་ཁོ་ར་མ་ཨེ་འདྲས་བྱས་ནས་བསྡམས་ནས་ལྕགས་སྒྲོག་བྱས་སོང་ཨ། ཡང་ པུ་ལིས་ཡོད་ན་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ལ་ཉེན་རྟོག་པ་ཡོད་ན་ད་མོ་རང་ལ་ཆད་པ་རྒྱག་ཡ་རེད་ཤག་འདུག་ཨ། དེ་འདྲས་ཀྱི་མིག་དཔེ་སྡུག་ཅག་དེ་འདྲས་ཀྱི་སྐད་ཤུགས་ཆེན་པོ། དེ་འདྲས་ཀྱི་རྣམ་འགྱུར་སྡུག་ཅག་དངོས་གནས་དྲང་གནས་ད་མོ་རང་གིས་ད་ལྟའི་གི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་ཡོད་མ་རེད་ད། ཁྱེད་རང་ཤེས་ཀྱི་མེད་ན་ཧམ་བཤད་བྱེད་ཡ་ཡོད་མ་རེད་ད་ལབ་ཡ་འདི་རོ། ད་སོ་སོའི་ཆོལ་ཁ་ཁ་ཅིག་མ་རེད་ད། གཞན་པའི་ཆོལ་ཁ་ཁ་ཅིག་མོ་རང་གིས་ཇུས་གཏོགས་བྱེད་བྱས་ནས་ལབ་ཀྱི་ཡོད་རེད་བ། ཨ་རེ་ཡ་ཡིན་ད་ཡིན། ཨ་ནི་ད་ཁྱེད་རང་བྲིས་ད་རེད་བ། ཁྱེད་རང་བྲིས་ད། ད་ལྟ་ཕར་ཕྱོགས་འདི་གི་ལོ་རྒྱུས་ཁྱེད་རང་ནས་འགོ་བཙུགས་ད། ཁྱེད་རང་དེ་འདྲའི་ཅིག་གི་ཁྱེད་རང་གི་འདི་སྤྱི་པའི་གི་རྒྱུ་ད་ལྟ་སྐད་སྦུག་དེ་དེ་འདྲའི་ཤུགས་ཆེན་པོ་མར་བརྡབ་པའི་གི་ཁྱེད་རང་ལ་འདི་ག་ཅིག་གི་ཁྱེད་རང་འདི་ག་ཚད་ལས་བརྒལ་བ་གི་ཁྱེད་རང་སྤྱོད་པ་དེ་འདྲའི་སྟོན་ཡ་ཡོད་ན་ཁྱེད་རང་ནས་འགོ་བཙུགས་ནས་བྲིས་དང་། ཨ་ལས་དང་པོ་ཁྱེད་རང་མདོ་སྟོད་ཀྱི་ལོ་རྒྱུས་བྲིས་ད་ཕར་བཞག་ཤོག་ཕ་རི་སྤང་གི་ཁྱེད་རང་རང་གི་ལོ་རྒྱུས་དེ་བྲིས་དང་དང་པོ་ཉིད་ལ་རོ། ཨ་ནི་སྟོན་དང་། ཨ་ནི་ཁྱེད་རང་ཨ་མའི་བུ། ཨ་ནི་ཁྱེད་རང་ག་རེ་ཡིན་ན། ག་རེ་གི་རྒྱ་རིགས་ཡིན་ན་ག་རེ་ཡིན་ན་ད་འདི་ཨ་ནི་ཁུངས་སྐྱེལ་ཐུབ་ཀྱི་རེད་བ། གཞན་པ་ཁྱེད་རང་གི་དངོས་གནས་དྲང་གནས་ད་ལན་གྱི་གྲོས་ཚོགས་འདི་ནང་ལོགས་ལ་མིག་དཔེ་ཧ་ལས་པའི་གི་ཐབས་སྐྱོ་བོ་ཁྱེད་རང་དང་གཅིག་ཇུ་ཆེན་དཀོན་མཆོག་ཆོས་སྒྲོན་འདུག་ཨ། འདི་རང་གཉིས་ང་ཚོ་ང་རང་བུད་མེད་ཅིག་རེད། ང་རང་འདི་ནི་ཡང་ལ་སུ་ཐུག་པ་ཡིན་ན་ཚང་མས་ཀྱི་དེ་འདྲའི་བུད་མེད་ཅིག་ང་ཚོའི་བོད་པ་ནང་ལོགས་ལ་ཨ་ནི་དགོས་ཡ་མི་འདུག་དངོས་གནས་དྲང་གནས་དེ་ཚོ་ང་ཚོ་ངོ་ཚ་གི་འདུག་སྔོན་མ་ཐེངས་མ་གཅིག་ད་ལྟ་ཕྱོགས་བསྐྱོད་སྤྱི་འཐུས་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཨ་མ་ལགས་གཅིག་གིས་ལན་བསྐུར་སོང་། ཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཁྱེད་རང་ཡག་པོ་བྱེད་རོགས་གྱིས། ཁྱེད་རང་མིག་དཔེ་བཟང་པོ་སྟོན་རོགས་གྱིས། ཁྱེད་རང་དྲི་བ་བཏང་ཡ་དེ་ཚོ་ཁྱེད་རང་ལ་དབང་ཆ་ཡོད་རེད། ཡིན་ན་ཡང་ཁྱེད་རང་སྤྱོད་པ་གཤིས་ཀ་ཁྱེད་རང་སྐད་ཆ་བཤད་སྟངས་གཅིག་ཡོད་རེད་བ། ཁྱེད་རང་གཉིས་གཅིག་འདུག་ཨ། རྣམ་རྒྱལ་སྒྲོལ་དཀར་དང་ཇུ་ཆེན་དཀོན་མཆོག་ཆོས་སྒྲོན། འོ་ད་ཁྱེད་རང་གཉིས་རེད་བ། ཡ་ཕ་ད་ལྟ་བཀའ་ཤག་དང་ཨ་ནི་བཀའ་བློན་རྣམ་པ་དང་སྲིད་སྐྱོང་རྣམ་པ་ལ་དྲི་བ་བཏང་ཡ་ད་ཕར་བཞག་ཤོག་ཁྱེད་རང་ཁོང་ཚོ་རྣམ་པ་ཚོ་ལ་ཞབས་ལ་ཕྱག་འཚལ་ན་གི་ཁོང་ཚོ་གི་ཞབས་ཀྱི་མཐིལ་ལ་ཁྱེད་རང་གཉིས་སླེབས་དེ་མི་འདུག་བ། སོང་ཙང་འོ་དེ་འདྲའི་ཕྱིན་ནི་གང་བྱེད། ཁྱེད་རང་གཉིས་གཙོས་པའི་གི་ད་ད་ལྟ་ལོ་རྒྱུས་བྲིས་ཡ་འགོ་བཙུགས་ན་ཡག་པོ་ཡོད་རེད། འོ་དེ་འདྲའི་ཅིག་ད་ད་རིང་དེ་ལ་ཐད་གཏོང་ཐུང་ཐུང་ཅིག་མ་ལབ་རང་ལབ་ཅིག་ཁ་སང་ནས་དུས་ཚོད་བཏོན་བྱས་ནས་ལབ་དགོས་ལབ་དགོས་བསམ་སོང་ཨ། འོ་དེ་འདྲ་བྱས་ནས་གལ་སྲིད་དེ་ཚོ་ལ་དེ་འདྲ་ཅིག་མ་ལབ་པ་ཡིན་ན་ར་ཡ། ད་ཡིན་ནའི་གི་དེ་ཚོ་ལ་དེ་ག་ཚོད་མོ་ག་ཚོད་དེ་འདྲ་ལབ་པ་ཡིན་ན་ད་ཁོ་ཚོའི་གི་ད་ལན་གྱི་ཚོགས་ཐེངས་10པ་ལ། ལའོ་འདི་ག་རང་ཞུ་ན་བསམ་སྟེ་ཞུ་ཨ། ད་ལན་གྱི་ཚོགས་ཐེངས་10པ་ལ་ཁོ་ཚོའི་གི་ད་སོ་སོ་གི་སྡུག་པོའི་ནང་ནས་སྡུག་ད་ཡི་སྡུག་ཅག་ནང་ནས་སྡུག་པོའི་གི་ཚད་ཅིག་ཡོད་ར། ད་དེ་ཚོ་ཆ་ཚང་ཅིག་ཁོ་ཚོ་སྟོན་ཡོད། ག་ཅི་ལབ་ན་ད་ཁོ་ཚོ་འདི་ག་ཚོད་སྡུག་ག་ལབ་པ་ཡིན་ན། ཁོ་ཚོ་ལ་འདི་ལ་དཔག་པའི་རྒྱབ་སྐྱོར་རག་གི་ཡོད་ས་རེད་བ། དཔེར་ན་ཆ་བཞག་ན། འདི་ཡོད་བ། བསྟན་པ་ཡར་འཕེལ། བསྟན་པ་ཡར་འཕེལ་གྱིས་ཡར་ལངས་ནས་ག་རེ་ལབ་རེད་ལབ་པ་ཡིན་ན། ང་ཚོ་ཚང་མས་མཐོང་སོང་ཨ། སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་ཨོ་སི་ཀྲེ་ལི་ཡ་གི་གངས་སེང་ལབ་ཀྱི་རེད་བ། སེང་གེ་རེད། སེང་གེ་རེད། ག་རེ། འོ་འདི་གི་སྐྱབས་མགོན་རིན་པོ་ཆེ་བཀྲོངས་ཀྱི་ཡིན་ལབ་ནས་ད། སྐྱབས་མགོན་རིན་པོ་ཆེ་བསད་ཀྱི་ད་ཁོ་རང་ཁ་ནས་བསད་ཀྱི་ཡིན་ལབ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་བཀྲོངས་ཡ་གི་དེ་འདྲའི་སྐད་ཆ་བཤད་རྒྱུ་འདི་ལ་བསྟན་པ་ཡར་འཕེལ་གྱིས་ད་ད་ལན་གྱི་གྲོས་ཚོགས་ནང་ལ་ག་རེ་ལབ་རེད་ལབ་ན། གང་ལ་ཞུ་ན་ད་ཁོ་རང་ལ་ཁྲིམས་ལ་གཏུགས་བཞག་ཡོད་རེད། ཁྲིམས་ཀྱི་ཐོག་ནས་ཁོ་རང་ལ་ནག་ཉེས་ཕོག་ཡོད་རེད། འོ་དེ་ཚོ་ཆ་ཚང་ཅིག་ཤེས་ཡོད་རེད། ད་རིང་ཁོ་རང་གིས་ཡར་ལངས་ནས་ག་རེ་ལབ་ཡོད་རེད། ཁོ་འདྲ་བོ་ཅིག་གིས་ད་ཁོས་གིས་དེ་འདྲའི་ལབ་པ་ལ་ཧང་སང་ཡ་ཡོད་མ་རེད་ད་ཟེར་ལབ་ཐེངས་མ་གཉིས་ལབ་ཡོད་རེད། ད་ང་རང་འདི་བསམ་བློ་མང་པོ་བཏང་ཡིན་པ། འདི་ཐོག་ལ་སྤྱི་ཚོགས་དྲ་རྒྱ་ནས་ཤེས་མཁན་མང་པོ་བྱུང་སོང་ར། ཡང་བསྟན་པ་ཡར་འཕེལ་གྱིས་ནམ་རྒྱུན་ནས་སྐད་ཆ་བཤད་དུས་ག་ནས་སྐད་ཆ་གཅིག་མ་བཤད་ད་གཉིས་གཉིས་ལྡབ་འགྱུར་རྒྱག་གི་མི་འདུག་ད་ལན་འདི་ལ་ཁོ་རང་གིས་དེ་འདྲའི་ཅིག་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་དེ་མི་གད་སྙིགས་འདི་འདྲ་བོ་ཅིག་གི་བསྟན་དགྲ་དེ་འདྲའི་ཅིག་གི་དེ་འདྲའི་ལབ་པ་དེ་ཧང་སང་ཡ་ཡོད་མ་རེད་ལབ་དུས་ག་ནི། ད་ཁོ་ཚོའི་གི་ཚད་དེ་ལྟ། ཁོ་ཚོའི་གི་སྡུག་ཅག་གི་ཚད་དེ་ལ་ལྟ། ཁོ་རང་གི་ཧང་སང་ཡ་ཡོད་མ་རེད་ལབ། ཁོ་རང་གི་འདི་གདེང་ཚོད་ཆེན་པོ་དང་སྤོབས་པ་ཆེན་པོ་ཐོག་ནས་ལབ་ཀྱི་ཡོད། ག་ཅི་ལབ་ན་ཁོ་རང་འདི་ལས་ཀྱི་ད་འདི་ལས་སྡུག་ག་ལབ་དགོས་ར། ད་གང་ཅི་དེ་འདྲའི་འདྲ་བོ་ཅིག་དེ་སྔ་ཁོ་རང་གིས་ལབ་ཡོད། ད་གནས་ཆུང་ང་ཚོའི་གི་བོད་སྐྱོང་ད་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཁོ་རང་གིས་ཁ་བཏང་ཡོད་པ། གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཁོ་རང་གིས་མཚན་སྨོད་ཞུ་བ་མ་ཚད། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ག་རེ་བཀའ་ལུང་ཕེབས་ཀྱི་ཡོད་པ་འདི་ལ་མི་དེ་ཚོ་ག་འདྲས་མགོ་ཚོས་ཀྱི་ཡོད་རེད། ཧ་ཧ་ཧ་ལབ་ནི་དེ་འདྲས་ཀྱི་ཕྱག་ལས་བརྒྱབ་ཡོད་རེད་བ། ཡང་སོང་ཙང་དེ་འདྲས་ཀྱི་མཚན་སྨོད་ཞུ་ཡས་འདི་ནང་ལོགས་ལ་ང་ཚོས་བསམ་བློ་ཡག་པོ་བཏང་ད། བསྟན་པ་ཡར་འཕེལ་གྱིས་དེ་འདྲའི་ལབ་ཡ་འདི་རེད་བ། ཡང་གནས་ཆུང་ཆོས་རྒྱལ་ཆེན་པོ་གཅིག་པུ་ལ་མཚན་སྨོད་ཞུ་བ་མ་རེད་ད། གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་བརྩི་མཁན་ཚང་མ་ལ་ཁོ་རང་གིས་ག་འདྲས་མགོ་ཚོས་ཀྱི་ཡོད་རེད། དེ་འདྲའི་སྐད་ཆ་འོ་དེ་འདྲའི་ལབ་དུས་ག་ནས་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཚུད་ཡོད་རེད། སོང་ཙང་ང་ཚོ་ཚང་མས་ཀྱི་ད་ལྟ་བར་དུ་གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་དང་ད་ལྟ་བར་དུ་གནས་ཆུང་གི་ཨ་ནི་འདུག་སེ་བྱས་ནས་མར་བཀའ་ལུང་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་ཞབས་སོར་འཁོད་ཡ་དང་བོད་ནས་བྱས་ནས་གནས་ཆུང་ཆོས་རྒྱལ་ཆེན་པོ་ལ་བཀའ་འདི་ཞུ་གི་ཡོད་ར། བཀའ་ལུང་ཞུ་གི་འདུག་བ། སོང་ཙང་དེ་འདྲའི་བྱས་ནས་མཚན་སྨོད་ཞུས་ཡོད་རེད། ཡིན་ན་ཡང་ང་ཚོ་སེམས་པ་སྐྱོ་ཡ་དང་ཧང་སང་ཡ་དང་ག་ལོག་རེད། ཧོན་འཐོར་ཡ་དེ་ག་རེ་ལབ་ན་དེ་འདྲའི་ལབ་ཚར་ན་བསྟན་པ་ཡར་འཕེལ་ཡང་བསྐྱར་སྤྱི་འཐུས་རྐུབ་བཀྱག་སྒང་ལ་སླེབས་ར་བ། ཧང་སང་ཡ་མ་རེད་པས་ད། ང་རང་ངོས་ནས་ད་ལྟ་བར་དུ་ལབ་དུས། འདི་ཚོ་སྤྱི་འཐུས་རང་འཇགས་རང་འཇགས་ག་རེ་བྱས་ནས་བཏང་ཡོང་གི་ཡོད། གྲྭ་པ་བཙུན་མ་འདི་ཚོ་གིས་ཀྱག་ཀྱག་བྱེད་ཀྱི་འདུག་ཁོ་ཚོ་རྐང་བཙུགས་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྤྱི་འཐུས་ནང་ལོགས་ལ་ཁྱོད་ཚོ་ཤེས་བཞིན་དུ་བཏང་གི་འདུག་ད། ཁྱོད་ཚོ་ད་འགན་འཁྱེར་དགོས་འདུག་ད། ཁྱོད་ཚོ་རང་གིས་ཁོ་ཚོ་རྐུབ་བཀྱག་ལ་སྐྱེལ་གྱི་འདུག་ད། ལབ་ཡ་དེ་འདི་རེད། སོང་ཙང་བསྟན་པ་ཡར་འཕེལ་ད་རེས་ཡང་བསྐྱར་ སྤོབས་པ་ཆེན་པོའི་ངང་ནས་སྐྱབས་མགོན་རིན་པོ་ཆེ་བཀྲོངས་ཡག་གི་དེ་འདྲའི་སྐད་ཆ་ལ་ཧང་སང་ཡ་ཡོད་མ་རེད་ལབ་རེད། ད་ཁོ་རང་རང་ད་གདེང་ཚོད་ཡོད་རེད། ག་ཅི་ལབ་ན་ཁོ་རང་དེ་ལབ་པ་ལ་གདེང་ཚོད་ཡོད་རེད། ག་ཅི་ལབ་ན་ཁོ་རང་རྐུབ་བཀྱག་ལ་སླེབས་ཡས་ཀྱི་ཡང་བསྐྱར་གདེང་ཚོད་ཡོད་རེད། ཁོ་རང་གིས་གནས་ཆུང་ཆོས་རྒྱལ་ཆེན་པོ་ལ་མཚན་སྨད་ཞུས། སྐྱབས་མགོན་རིན་པོ་ཆེ་དང་གང་བྱས་ཚང་མ་ལ་མཚན་སྨད་ཞུས་ཚར་ན་གི་ད་འདོད་ཁོ་རང་རྐུབ་བཀྱག་སྒང་སླེབས་ཡོད་རེད་བ། ག་འདྲས་སེ་སླེབས་རེད། སུས་བླུགས་རེད། གྲྭ་པ་དང་བཙུན་མ་ཚོ་གིས་བླུགས་རེད་བ། ད་ཁོ་ད་རིང་འདི་འདྲས་ལབ་པ་ཡིན་ན་ཁོ་གདེང་ཚོད་ཆེན་པོ་ཡོད་རེད། ང་ག་ཚོད་ལབ་ན་གི་ང་བླུག་གི་རེད་ད། གྲྭ་པ་དང་བཙུན་མ་གིས། ད་ཁོ་ཚོས་འོ་དེ་འདྲས་རེད། ད་ཁོ་ཚོ་ག་ཚོད་སྡུག་ཅག་ཅིག་སྟོན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་སྤྱོད་པ་ངན་པ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད། བོད་མིའི་སྒྲིག་འཛུགས་ལ་སྡང་ཟུག་བོད་མིའི་སྒྲིག་འཛུགས་ལ་ལས་ཀ་ཡག་པོ་བྱེད་མཁན་ཆ་ཚང་ལ་མཚན་སྨད་ཞུ་ཡག་བོད་མིའི་སྒྲིག་འཛུགས་ལ་ཁྲིམས་ཀྱི་ཡག་པོ་བཅའ་ཁྲིམས་ཡག་པོ་ཅིག་བསྐྱར་བཅོས་འཁྱེར་ཡོང་ན་དེ་ཚོ་ལ་ཁོ་ཚོ་མཐའ་གཅིག་ཏུ་དགག་པ་བྱེད་ཡག་དང་པོ་ཁོ་རང་ནི་དགག་པ་ཡོད་ལབ་ནི་འོ་དེ་འདྲ་བྱས་ནས་ག་ཚོད་ཁོ་ཚོས་སྡུག་ཅག་གི་ཚད་དེ་སྟོན་ན་ཁོ་ཚོ་ལ་འདི་ཐོབ་ཀྱི་འདུག་བ། སོང་ཙང་དེ་འདྲ་བྱས་ན་ད་ཁོ་ཚོས་སྟོན་དགོས། ཨ་ནི་འདི་ལ་ཨ་ནི་ཨ་ཀྲུག་ཚེ་བརྟན་ཡར་ལངས་ཀ་བྱེད་ཀྱི་རེད། ད་ཁོ་ཚང་མ་གཏམ་བརྗོད་རེད་ད། ཁོ་ཚོ་ཚང་མ་སངས་རྒྱས་ན་བཟའ་གི་ད་ལྟ་ན་བཟའ་དམར་པོ་དེ་གི་འོག་ལ་ཨ་ནི་ཁོ་ཚོ་འདྲེ་དེ་ཚོ་འཛུལ་དུས་ད་ཁོ་ཚོ་འདི་འཁྲབ་ཆས་འདི་རེད། འདི་སྒང་འདི་ང་ཚོའི་གཞས་འཁྲབ་དུས་འཁྲབ་ཆས་ཅིག་གོན་གི་ཡོད། ཁོ་ཚོ་སངས་རྒྱས་ན་བཟའ་འདི་ཁོ་ཚོ་གི་འཁྲབ་ཆས་རེད། མ་གཞི་ཁོ་ཚོ་ནང་ལོགས་ལ་ཚང་མ་ཁ་མཐུན་མ་རུང་ཁོག་བཅངས། འོ་ད་ཁོ་ཚོ་འདི་དངོས་གནས་དྲང་གནས་སངས་རྒྱས་བསྟན་པའི་བསྟན་དགྲ་འདི་ཁོ་ཚོ་རེད། ཨ་ནི་ཞེ་པོ་ཅིག་ཨ་ཀྲུག་ཚེ་བརྟན་ཡར་ལངས་ཀ་ཕྱིར་ཧང་སང་ཡ་རེད། ད་འདི་ཁྱེད་རང་གི་ལབ་པ་འདི་ཧང་སང་ཡ་ཡོད་མ་རེད་ལབ་ཡ་འདི་ལ་ཨ་ཀྲུག་ཚེ་བརྟན་ཡར་ལངས་རོ། ཨ་ཀྲུག་ཚེ་བརྟན་ག་རེ་བྱས་ནས་ལངས་རེད་ད་ད་ལན། ཁྱེད་ཚོ་ག་རེ་ང་རང་ངོས་ནས་ག་རེ་མཐོང་གི་འདུག་ལབ་ན་ཨ་ཀྲུག་ཚེ་བརྟན་ཚོགས་ཐེངས་དགུ་པ་ལ་ཁོ་རང་རང་གི་ད་ཁོ་རང་ཡང་བསྐྱར་སླེབས་དགོས་རེད་བ། ཡང་བསྐྱར་མ་འོངས་པ་ལ་ཁོ་རང་ཡང་བསྐྱར་སྤྱི་འཐུས་ལངས་དགོས་རེད་བ། ད་འདི་མ་གཞི་འགྲོ་ས་ཡོད་མ་རེད། ཟ་ས་འཐུང་ས་ཡོད་མ་རེད། पेट भरना है ना། ཁོ་ཚོ་གྲྭ་པ་དཀྱུས་མ་བྱས་ནས་གྲྭ་ཚང་ནང་ལ་བསྡད་ན་ཁོ་ཚོ་ལ་མཐོང་མ་གོ་ག་རེ་ཡང་ཡོད་མ་རེད། ཁོ་ཚོ་དགེ་བཤེས་ལྷ་རམས་པ་མཁན་པོ་སློབ་དཔོན་ཁོ་ཚོ་ལས་ལྷག་ཡོད་རེད་གྲྭ་ཚང་ནང་ལོགས་ལ། ཁོ་ཚོ་འདི་གང་ཡང་མ་རེད། ད་ལྟ་ཁོ་ཚོ་སྤྱི་འཐུས་རྐུབ་བཀྱག་སྒང་ལ་བསྡད་བསྡད་ཡོད་རེད་མ་གཞི་འཇོན་ཐང་གང་ཡང་ཡོད་མ་རེད། སོང་ཙང་ཨ་ཀྲུག་ཚེ་བརྟན་ཡར་ལངས་ཀ་ཕྱིར་འཁྲབ་སྟོན། ཨ་ནི་ད་འདི་ཞེ་པོ་ཅིག་ཧང་སང་ཡ་ཡོད་མ་རེད་ལབ་ཡ་འདི་ལ་ད་ཞེ་པོ་ཅིག་འགྲེལ་བཤད་བརྒྱབ་རེད། འདི་ག་རེ་བྱས་ནས་བརྒྱབ་རེད་ལབ་ད་ཁོ་ཚོ་ཚང་མ་ནང་ལོགས་ལ་ནང་འགྲིག་རེད་ད། ས་འོག་དར་ཐག་ལབ་ཀྱི་འདུག་ཨ། ང་ཚོ་ལ་ཁོ་ཚོར་ད་ས་འོག་དར་ཐག་འདི་ག་རེ་རེད་ལབ་པ་ཡིན་ན། ཁོ་རང་གི་སྔོན་མ་ཚོགས་ཐེངས་དགུ་པ་ལ་ཁོ་རང་གིས་ག་རེ་ལབ་རེད། རྒྱ་མི་གཅིག་འདུག་ཨ། VOA སྒོ་བརྒྱབ། RFA སྒོ་བརྒྱབ་ན་དགའ་མཁན་རྒྱ་མི་འདུག་ཨ། གཅིག་ང་ཡོད་ད་ལབ་ནས་ལབ་རེད། ད་འདི་སྤྱི་ཚོགས་དྲ་རྒྱ་ནང་ལ་ཞེ་པོ་གྲམ་རེད་ད། ད་ཨ་ཀྲུག་ཚེ་བརྟན་ད་རྒྱ་མི་གཅིག་པ་རེད་འདུག་ད། VOA སྒོ་བརྒྱབ། RFA སྒོ་བརྒྱབ་ན། VOA དང་RFA རླུང་འཕྲིན་ཁང་དེ་ཚོ་བོད་ནང་ལོགས་ལ་སྒུག་བསྡད་ཀྱི་འདུག་ཨ། ཉན་ཡ་ལ། དངོས་གནས་དྲང་གནས་ཀྱི་རླུང་འཕྲིན་ཁང་དེ་ཚོའི་གི་གསར་འགྱུར་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཡིན་ན་རེད། བོད་མི་འདི་ག་རེ་ཡིན་ན་ཐོག་ནས་དེ་ནས་ཉན་ཡ་དེ་བོད་ལ་ད་ལྟ་བོད་ནས་ཕེབས་སྐྱོར་དེ་ཚོའི་གི་སྒྲུང་བཤད་ཡོང་དུས་ག་ནི་ཁོ་ཚོ་འདི་ལ་ཉན་ཡ་ལ་གསར་འགྱུར་འདི་ལ་ཉན་ཡ་ལ་སྒུག་ཕྱིན་ག་འདྲ་གི་རྩ་ཆེན་པོ་བརྩིས་འདུག་དེ་འདྲའི་སྒོ་བརྒྱབ་པ་ལ་ཨ་ཀྲུག་ཚེ་བརྟན་གྱིས་དགའ་ནི་ང་ཡི་ཡོད་ད། འདི་སྒོ་བརྒྱབ་ན་ཡག་པོ་ཡིན་ད་ལབ་ནི་ད་གང་བྱེད་ཁོ་རང་གི་དེ་འདྲའི་གི་ནག་ཉེས་ཆེན་པོ་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཁྲམ་ཡོང་དུས་ག་ནི་ཁོ་རང་གི་ག་རེ་བཤད་རེད་ལབ་ན་ད་མ་འོངས་པ་ལ་ང་ལ་འདི་སྐད་ཆ་འདི་གི་གནོད་ས་རེད་ད་བསམ་རེད། ད་ཁོ་རང་གི་འདི་དང་པོ་ཉིད་ནས་ལབ་ཚར་བ། ང་རྒྱ་ནག་གཅིག་བྱས་ང་ཡི་ཡོད་ད་ལབ་ཚར་བ། ད་སོང་ཙང་དེ་འདྲས་ཅིག་ཁོ་རང་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལ་མ་ཉེས་ཁ་ད་འདི་གང་ཅི་ནག་ཉེས་ཆེན་པོ་ཅིག་འགྲོ་བསྡད་ཡོད་དུས་ག་ནི་ད་ད་ལན་ཁོ་རང་གི་བསྟན་པ་ཡར་འཕེལ་གྱི་སྐད་ཆ་ལབ་པ་འདི་ལ་ཁོ་རང་གི་ཡར་ལངས་ནི་ཧང་སང་ཡ་ཡོད་མ་རེད་ལབ་ཡ་འདི་ལ་ཁོ་རང་གི་བཤད་ཁ་ཕྱིར་གང་ལ་ཞུས་ན་ད་དགེ་ལུགས། ཁོ་རང་ད་ཨ་ཀྲུག་ཚེ་བརྟན་འདི་དགེ་ལུགས་ནས་ཡོང་གི་ཡོད་རེད་བ། བསྟན་པ་ཡར་འཕེལ་བཀའ་བརྒྱུད་ནས་ཡོང་གི་ཡོད་རེད་བ། བཀའ་བརྒྱུད་ནས་ད་གང་ཅི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ན་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ལ་མཚན་སྨད་ཞུ་ན་རེད། རང་ཅག་བླུགས་སོང་ཨ། ང་ཚོ་འོ་དེ་པོ་ཡིན་ཊི་དེ་ཡག་པོ་ཉར་དགོས་རེད་ད། ད་ད་ལྟ་དགེ་ལུགས་ད་ཨ་ཀྲུག་ཚེ་བརྟན་གྱི་རྐུབ་བཀྱག་ཡོང་ཡ་དེ་དགེ་ལུགས་ནས་རེད། དགེ་ལུགས་ནས་ཡིན་དུས་ག་ནི་ད་དགེ་ལུགས་ནས་ཁ་སང་ཁོ་རང་གིས་ད་ཞབས་འདྲེན་ལུང་པ་གང་བཞག་ཚར་བ། རྒྱ་ནག་དགའ་ཡ་དང་ང་ཡི་དགའ་སོང་ལབ་ཚར་བ། ད་དགེ་ལུགས་ཀྱི་གྲྭ་པ་དང་བཙུན་མ་དེ་ཚོ་ཁ་ཤས་ཅིག་ད་ཡ་གཉིད་སད་ཡོང་བསམ་བྱས་ནས་ད་ད་རིང་ཁོ་སྐྱབས་མགོན་རིན་པོ་ཆེ་གི་རྒྱབ་ལོགས་ལ་གབ་ཀ་འགྲོ་བྱས་ནས་ཨ་ནི་ཧང་སང་ཡ་འདི་ལ་ད་ཁོ་རང་གི་ཞེ་པོ་ཅིག་རེད་ལབ་ག་འགྲོ་གི་ཡོད་རེད། འོ་དེ་འདྲས་བྱས་ནས་ཁོང་ཚོ་གིས་སངས་རྒྱས་ན་བཟའ་མཆོད་བྱས་ནས་སོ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 ་གཙང་མ་བཟོ་ཡག་སྐྱབས་མགོན་རིན་པོ་ཆེ་མཆོག་གི་མིང་གི་རྒྱབ་ལོགས་ལ་གབ་བྱས་ནས་ཁོ་ཚོ་རྐུབ་བཀྱག་སྒང་ལ་ཡང་བསྐྱར་སླེབས་ཡ་ཆེད་དུ་ཨ་ནི་ཁོ་ཚོ་གི་ད་གཏམ་བརྗོད་རེད་འདི། སྤྱི་འཐུས་གྲོས་ཚོགས་འདི་ཆོས་བརྒྱུད་སྤྱི་འཐུས་10། ཨ་ནི་འཇུ་ཆེན་དཀོན་མཆོག་ཆོས་སྒྲོན། རྒྱ་སྟོང་ཕུར་པ་རྡོ་རྗེ། དབང་འདུས་རྡོ་རྗེ། ཨ་ནི་འདི་རྩ་ཚང་མ་ད་ཁ་ཤས་ཅིག་འདུག་ཨ། ཆོས་འཕེལ་ཐུབ་བསྟན། ཨ་ནི་འདི་སུ་རེད་ད་འདོད་ཡོད་ཨ། ཁོ་ཚོ་ཚང་མས་ཀྱི་འདིར་ད་ག་ལོག་རེད། བསྟན་འཛིན་འཇིགས་བྲལ། ཨ་ནི་ད་ལྟ་ཡང་སྐྱོ་ཡོད་ཨ། དཀོན་མཆོག་ཡར་འཕེལ། ཚེ་རིང་སྒྲོལ་མ། ཨ་ནི་སུ་རེད་ད་འདོད། ཨ་ནི་ཨ་རི་སྤྱི་འཐུས་གཉིས་འདི། འོ་འདི་ཁོ་ཚོའི་གི་གྲོས་ཚོགས་ཀྱི་འདི་རེད། སྡིངས་ཆ་འདི་ཁོ་ཚོའི་གི་གཏམ་བརྗོད་འཁྲབ་ས། འོ་འདིར་ཁོ་ཚོའི་གི་འདི་སྟོན་ས། འོ་འདི་ཚོ་བྱས་ནས་གང་བྱས་ང་ཚོས་ཀྱི་འདི་ཡག་པོ་བྱས་ནས་ཧ་གོ་དགོས་འདུག་ད། སོང་ཙང་ད་ད་རིང་ཡང་བསྐྱར་ག་རེ་ཞུ་ཡ་ཡིན་ལབ་ན། མ་འོངས་པ་ལ་ཡང་བསྐྱར་འདི་ཆོས་བརྒྱུད་སྤྱི་འཐུས་10་ཅིག་འདུག་ཨ། རྙིང་མ་ནས་གཉིས། ས་སྐྱ་ནས་གཉིས། བཀའ་བརྒྱུད་ནས་གཉིས། བོན་ནས་གཉིས། དགེ་ལུགས་ནས་གཉིས། ཅིག་10་དེ་སླེབས་པ་ཡིན་ན་ད་ཁྱོད་ཚོ་འོས་ཤོག་ཡར་བླུག་མཁན་གྲྭ་བ་དང་བཙུན་མ་དེ་ཚོ་རྐང་བཙུགས་ནས་ད་ཁྱོད་ཚོ་གིས་ཁོ་ཚོ་ཡར་བཏང་ཡོང་གི་ཡོད་པ་དེ་ད་ང་ཚོའི་མི་མང་གིས་དངོས་གནས་དྲང་གནས་ཀྱི་ད་བཟོད་བསྲན་ཐུབ་ཐབས་ཡོད་མ་རེད་ད། ད་ད་རིང་ད་ལ་དྭགས་ལ་ག་འདྲས་བྱུང་འདུག་ཁ་སང་བལ་ཡུལ་ལ་ག་འདྲས་གྱེན་ལོག་བྱས་སོང་། སོང་ཙང་ང་ཚོ་དེ་འདྲས་ཅིག་དགོས་ཡ་ཡོད་མ་རེད་བ། ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ང་ཚོའི་མི་མང་ཚོ་གིས་དེ་འདྲས་རྩ་བ་ཉིད་ནས་དེ་འདྲས་ལ་མིག་དཔེ་སྡུག་ཅག་ལ་ལྟ་གི་མ་རེད། ང་ཚོ་མིག་དཔེ་ཡར་ལྟ་བྱེད་དགོས་རེད་བ། སྤྱི་འཐུས་དེ་ཚོ་གི་ཁ་ནས་ལབ་དགོས་རེད་བ། གྲོས་ཚོགས་ནང་ལོགས་ང་ཚོ་སྐད་ཤུགས་ཆེན་པོ་རྒྱབ་པ་ལ་གང་ཡང་ཧང་སང་ཡ་ཡོད་མ་རེད། རྒྱ་གར་དང་ཅ་ལག་ཞུ་རེས་བྱེད་དགོས་རེད་ལབ་ནས་ཁོ་ཚོ་མིག་དཔེ་ལྟ་ས་དེ་སྡུག་ཅག་ལ་རེད་ད། ཁོ་ཚོ་ང་ཚོ་ལ་སྡུག་ཅག་རྐྱང་རྐྱང་ལབ་ཀྱི་རེད། ཡིན་ན་ང་ཚོ་དེ་འདྲས་བྱེད་ཀྱི་མ་རེད་བ། ང་ཚོ་མིག་དཔེ་ཡར་ལྟ་བྱེད་ཀྱི་རེད། ཡིན་ན་ཡང་ང་ཚོའི་མིག་གདངས་ནས་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། སོང་ཙང་ང་ཚོ་བལ་ཡུལ་ལ་མིག་དཔེ། བལ་ཡུལ་ལ་གྱེན་ལོག་བྱས་པ་དེ་ཁོ་ཚོ་རང་བཙན་གྱི་རྒྱལ་ཁབ་རེད། ཁོ་ཚོ་གྱེན་ལོག་བྱས་པ་དེ་ལ་ཁོ་རང་ཐོབ་ཐང་རེད། ཡིན་ན་ང་ཚོ་མིག་དཔེ་ཡར་ལྟ་བྱེད་དགོས་རེད་བ། སོ་སོའི་གཞུང་ལ་སོ་སོའི་གི་གཏོར་སྐྱོན་དང་སོ་སོའི་གཞུང་ལ་སོ་སོའི་གི་གྱོང་གུད་འགྲོ་ཡ་གི་དེ་འདྲའི་ལས་ཀ་ང་ཚོ་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ཡིན་ན་ང་ཚོ་མིག་གདངས་བྱས་ནས་ལེགས་ཆ་ལེན་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་རེད། སོང་ཙང་ད་ལ་དྭགས་ལ་ག་རེ་བྱུང་ཤག་ད་རིང་རང་། ད་ལྟ་བསོད་ནམས་དབང་ཕྱུག་ལགས་གཙོས་པའི་གི་ཁོང་ཚོའི་གི་ད་དེ་ཟས་བཅད་ངོ་རྒོལ་བྱས་ནས་ཁོང་ཚོའི་གི་མངའ་ཁུལ་འདི་ལ་མངའ་སྡེ་གི་འདི་དགོས་ཡོད་པ་དང་། ཨ་ནི་གདོད་མའི་མི་རིགས་ལ་གྲོས་ཚོགས་ནང་ལོགས་ལ་ཐོབ་ཐང་དགོས་ཡོད་པ་དང་། འོ་དེ་འདྲའི་གི་རྩོད་པའི་སྐབས་ལ་ད་ལྟ་ང་ཚོ་བོད་པའི་བུ་མོ་གཅིག་ལ་རྨས་སྐྱོན་བྱུང་འདུག་བ། དངོས་གནས་དྲང་གནས་ད་འདི་བོད་པའི་བུ་མོ་འདི་དྲག་པ་ཤོག་ལབ་ནས་ང་སྨོན་ལམ་ཡོད། སོང་ཙང་ད་ང་ཚོ་དེ་འདྲའི་གཅིག་གི་འཁྲུག་ཆ་དོད་པོ་གཅིག་གི་དུས་ཚོད་གཅིག་ལ་སླེབས་ཀྱི་ཡོད་འདུག་ག་ནི་ང་ཚོ་ཚང་མས་ཀྱི་གཟབ་གཟབ་བྱེད་བྱས་ནས་གང་ཅི་འགན་མ་འཁུར་བ་ཡིན་ན་ཡང་བསྐྱར་ཡང་བསྐྱར་ང་ཚོ་གྲོས་ཚོགས་ལབ་ཡ་དེ་གི་སྡིངས་ཆ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ད། འདི་ང་ཚོ་རྩེད་མོ་རྩེ་ས་མ་རེད་ད། འདི་གྲོས་ཚོགས་འདི་ནང་ལོགས་ལ་རྣམ་རྒྱལ་སྒྲོལ་དཀར་འདྲ་བོ་དང་འཇུ་ཆེན་དཀོན་མཆོག་ཆོས་སྒྲོན་འདྲ་བོ་དང་བསྟན་པ་ཡར་འཕེལ་དང་ཨ་ཀྲུག་ཚེ་བརྟན་དང་གོ་བོ་ཕན་བདེ་དང་སྨོན་ལམ་མཐར་ཕྱིན་དང་རྒྱ་གདོང་ཕུར་པ་རྡོ་རྗེ་དང་དབང་འདུས་རྡོ་རྗེ་དང་འོ་འདི་ཚོ་བཏང་ས་མ་རེད་ད། ད་ང་ཚོ་དངོས་གནས་དྲང་གནས་ཀྱི་ད་འདི་མིག་གཉིས་ཡག་པོ་ཚད་ཕྱིན་ནས་འགན་ཡག་པོ་མ་འཁྱེར་བ་ཡིན་ན་མ་འོངས་པ་ལ་མི་མང་ཧ་ཆེ་འུ་ཐུག་ནས་གཅིག་བྱུང་བ་ཡིན་ན་དེ་ཚོ་ཆ་ཚང་འགན་འདི་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མིག་དཔེ་མ་རབས་ག་དུས་ཡིན་ན་བཟང་སྤྱོད་རྒྱས་ཕྱིན་ནས་འགན་མ་འཁུར་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་གད་སྙིགས་རྐྱང་རྐྱང་སྤུངས་བསྡད་མཁན་དེ་ཚོ་བྱས། འདི་ཡར་བཏང་མཁན་གྱི་མི་དེ་ཚོ་འོ་དེ་ཚོ་ལོ་རྒྱུས་ནང་ལ་འོ་དེ་ཚོ་ཆགས་ཀྱི་ཡོད་རེད་ད་འགན། མི་མང་ཧ་ཆེ་འུ་ཐུག་མཁན་དེ་ཚོ་ལ་ཡང་ཞྭ་མོ་ནག་པོ་གཡོག་བྱས་ནས་ཞྭ་ར་མི་མང་རེད། གཅིག་མི་མང་རེད། གཉིས་མི་མང་རེད་ལབ་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། འདི་ལོ་རྒྱུས་ནང་ལ་དེའི་ཆེད་དུ་ད་རིང་འདི་ནས་ཞུ་གི་ཡོད། འོ་འདི་ཞུ་ཡ་ཡིན། སོང་ཙང་ང་ཚོས་ཀྱི་དོ་སྣང་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་ད་ལྟ་འགྲོ་དེ་ཡོད་རེད་དེ། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ད་དཀོན་མཆོག་གསུམ་ད་དེ་འདྲས་ཅིག་ད་དངོས་གནས་འཛམ་བུ་གླིང་ལ་གི་འདི་བྱང་ཀོ་རི་ཡ་རེད་པས། ནོར་ཐ་ཀོ་རི་ཡ་ལ་གི་དེ་འདྲས་དགོས་ཡ་ཡོད་མ་རེད། རྒྱ་ནག་ལ་གི་དེ་འདྲས་དགོས་ཡ་ཡོད་མ་རེད། རྣམ་རྒྱལ་སྒྲོལ་དཀར་དེ་རང་གཉིས་འདྲ་བོ་དེ་འདྲས་བུད་མེད་སོང་ཙང་འོ་འདི་བྱས། འཇུ་ཆེན་དཀོན་མཆོག་ཆོས་སྒྲོན་དང་ཀ་བྲག་དངོས་གྲུབ་ཡོད་བ། ཀ་བྲག་དངོས་གྲུབ་ནམ་རྒྱུན་ནས་ཞེ་པོ་ཅིག་མཚན་ཉིད་བཏང་གི་འདུག་བ། འདི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ལས་བསྡོམས་དེ་འདྲས་ལ་དག་ཆ་ཏིས་ཅིག་ནོར་ན་ཡ་ད་ཕོ་ཁྱོ་ག་ཡིན་ན་ལོ་རྒྱུས་བྲིས་ལོ་རྒྱུས་ལོ། ག་བ་ག་ས་ལ་ཇུས་གཏོགས་མ་བྱེད། ག་བ་ག་ས་ལ་དཀྲུག་ཤིང་མ་རྒྱབ། དགེ་བཤེས་ལྷ་རམས་པ། སློབ་དཔོན་མཁན་པོ། ཁྱེད་རྣམ་པ་ཚོས་ལོ་རྒྱུས་བྲིས་ལོ། ཨ་ནི་ལས་ཀ་འོ་འདི་བྱེད། སོང་ཙང་ད་ད་ལྟ་འགྲོ་དེ་ལ་དྭགས་ལ་ཤྲི་ལང་ཀ་དང་ཤྲི་ན་གར་དང་ལ་དྭགས་ཁུལ་ལ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་དང་ཀ་བྲག་བསོད་ནམས་གཉིས་འགྲོ་བསྡད་ཤག་སྤྱི་པའི་རྐུབ་བཀྱག་སྒང་ནས་སྤྱི་པའི་འགྲོ་སོང་སྒང་ནས་འགྲོ་བསྡད་ཤག་སོང་ཙང་མི་མང་གཉིད་སད་ནས་ད་ཁོ་རང་གཉིས་ཁ་འགྲམ་ལ་སླེབས་དུས་ག་ནས་ཁོ་རང་གཉིས་ལ་ག་རེ་དྲི་བ་བཏང་ཡ་ཡོད་ན་བཏང་རོགས་གྱིས། ཁོ་རང་གཉིས་ལ་ག་རེ་ཞུ་ཡ་ཡོད་ན་ད་ཞུ་རོགས་གྱིས། མི་གཅིག་སོ་སོ་ས་གནས་སྒང་ལ་སླེབས་དུས་ག་ནས་སོ་སོ་སྣ་ཁུག་སྒང་ལ་མཛུབ་གུ་བཙུགས་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད་ཟེར་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ད་གང་ཅི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཚོ་ལ་རྒྱུན་ལས་དེ་ཚོ་ལ་ག་ཚོད་ཞུས་ན་མ་ཞུས་ན་མི་འདུག་གྲོས་ཚོགས་ཀྱི་ད་ལྟ་གཅིག་འགྲོ་གི་འདུག་བ། སྤྱི་འཐུས་ཀྱི་འཚམས་གཟིགས་རེད་ལབ་ནས་གཞུང་དངུལ་འཕྲོ་བརླག་རེད་ད། ང་ཚོའི་དཔྱ་དངུལ་ལག་དེབ་པེ་ཤ་སྤྲད་རྒྱུ་དེ་འཕྲོ་བརླག་རེད་ད། ཁྱོད་ཚོ་འཇུས་ཀྱི་མ་རེད་ད། ཁྱོད་ཚོ་དགོས་ཡ་མི་འདུག་ཁྱོད་ཚོ་ཕ་གི་ལ་འགྲོ་ནས་ག་རེ་བྱེད་བཞག་ཡོད་རེད་ད། ག་རེ་བཀོད་ཅིག་འཇོན་ཡ་མི་འདུག་བ། ཁྱོད་ཚོ་འགྲོ་ནས་ག་རེ་བྱོས་ཡོད་རེད། དེ་གཞུང་དངུལ་འཕྲོ་བརླག་རེད་བ། དེ་མ་བཏང་ན་འགྲིག་གི་འདུག་བ། ད་གང་ཅི་ཟླ་བ་ཁ་ཤས་ཅིག་འདུག་བ། ལས་ཀ་བྱེད་ལོ་རྒྱུས་བྲིས། སོ་སོ་ལོ་རྒྱུས་རེད་བ། ངོ་ཚ་ཡ་ཡོད་བ་བྱས་ནས་སོ་སོ་ལོ་རྒྱུས་ཕར་བྲིས་དེ་འགྲོ་དགོས་ཡ་མི་འདུག་བ། ཡིན་ནའི་ད་ལྟ་འགྲོ་བསྡད་འདུག་བ། སོང་ཙང་དེ་ཚོ་དོ་སྣང་གནང་རོགས་གནང་ཟེར་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ད་ཏིས་ཅིག་གི་ངར་ཡོང་གི་ངར་མ་འདྲ་བོ་ཆགས་སོང་། དགོངས་དག་ངར་མ་ངར་དགོས་བསམ་གི་འདུག་བ། ཡང་ཡིན་ནའི་གྲོས་ཚོགས་དེ་ཏག་ཏག་ཏག་ཕྱིན་ནས་ར་ཡང་ད་ཐད་གཏོང་འགྲོ་དགོས་འགྲོ་དགོས་བསམ་ཕྱིན་ནས་ཉི་མ་འགའ་རོང་ཅིག་འགྱངས་སོང་། འདི་སེམས་ལ་འཁྱོག་ཐུབ་ཀྱི་མི་འདུག་དངོས་གནས་དྲང་གནས་གྲོས་ཚོགས་ཀྱི་སྡིངས་ཆ་རྩ་ཆེན་པོ་འདི་འདྲས་མི་མང་གི་ཡིད་ཆེས་བློ་གཏད་ཕྱིན་ཡར་བཏང་། ང་ཚོ་དཀའ་ལས་རྒྱབ་སྐྱོར་ཁྲག་བསགས་རྣག་བསགས་ཀྱི་དངུལ་དེ་ཚོ་ཡར་སྤྲད། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་དང་ཚང་མ་ནས་ལག་གཉིས་ཐལ་མོ་སྦྱར་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་གཙོ་བོར་གྱུར་པའི་གི་བཀའ་ཤག་དང་ཚང་མས་ཀྱི་ཀློང་ནས། ཁོ་ཚོ་འདི་རྐུབ་བཀྱག་དེ་སྒང་ལ་བསྡད་ཕྱིན་ནས་ཟ་ཕྱིན་ནས་སོ་སོའི་གྲོད་ཁོག་དེ་མ་སྐྱོ། ད་དུང་སོ་སོའི་གྲོད་ཁོག་ཟ་ས་དེ་ཐག་རིང་དེ་ནང་ལོགས་བཙོག་པ་བཏང་གི་འདུག་བ། དེ་ང་ཚོ་འགྲིག་གི་མི་འདུག་ད། འོ་དེ་ཕྱིན་ནས་ད་ད་རིང་ཡང་བསྐྱར་ད་མུ་མཐུད་ནས་འདི་ག་རང་ཞུ་དགོས་ཐུག་ས་རེད། འོ་དེ་ཡིན་སོང་ཙང་ད་ད་ལྟའི་གི་ ཆོས་བརྒྱུད་སྤྱི་འཐུས་11་འདུག་ཨ། ཁྱེད་རྣམ་པ་ཚོས་ཀྱི་མིང་འདི་གི་གཞས་འདི་ད་ལྟ་བཏང་འདུག་ཨ། དེ་ཕོ་གསར་འདི་འདི་ནང་ལོགས་ལ་འདི་ལས་ཤག་ལ་ཕར་རྒྱབ་ཀྱི་ཀུན་དགའ་བསོད་སྟོབས། འོ་ཡ། གཞན་པ་ཚང་མ་ཚང་ཤག་ཁྱེད་རྣམ་པ་ཚོ་གལ་སྲིད་རོ་སྤྱི་འཐུས་མེད་ན་རོ། ཁྱོད་ཚོ་འདི་མཁན་པོ་འཇམ་དཔལ་བསྟན་འཛིན་ལབ་ཡ་འདྲ་བོ་དང་འདི་གཅིག་འདུག་ཨ། ཁྱོད་ཚོ་འདི་གྲྭ་ཚང་ནང་ལོགས་ལ་ཁྱོད་ཚོ་གང་ཡང་བརྩི་མཁན་ཡོད་མ་རེད་ལབ་ཀྱི་འདུག་ཨ། ཁྱོད་ཚོ་ཁ་ཤས་ད་འོས་ཤོག་100་ཡང་རག་འདུག་ཨ། 100 200་ཅིག་མ་ཤི་མི་འདུག་ཨ། སོང་ཙང་ད་ལས་འགན་མ་གྲུབ་ནས་ད་ཁྱོད་ཚོ་ད་ལྟ་བར་དུ་བསྡད་བསྡད་རོ། འོ་དེ་འདྲ་ཕྱིན་ད་གང་ཅི་ཁྱོད་ཚོ་འདི་གང་ཡང་ཕན་ཐོགས་ཡ་མི་འདུག་ཁྱོད་ཚོ་འདི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད་ཕྱིན་ནས་ད་ལྟ་བར་དུ་གླ་ཆ་ཟ་རོ། ད་ལྟ་བར་དུ་ཁྱོད་ཚོ་ཆེ་མཐོང་། ཁྱོད་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་དང་ཀེ་ན་ཌ་དང་ཡུ་རོབ་དང་ཨ་རི་དང་འགྲོ་ཡ་འདི་སྤྱི་འཐུས་ཀྱི་མིང་ཡོད་ཙང་ཁྱོད་ཚོ་འགྲོ་ཡ་རག་ར། ཁྱོད་ཚོ་མི་སྒེར་གཅིག་གིས་ན་ཁྱོད་ཚོ་ཨ་རི་དང་འགྲོ་ཡ་ད་ཕར་ཞོག་ཁྱོད་ཚོ་འདི་ད་ཧོང་ཀོང་འདི་ཐའེ་ཝན་འདི་ད་ལྟ་འདི་མ་སཱཇ་བཏང་ས་ལུང་པ་ཅིག་འདུག་ཨ། དེ་བ་ལ་སླེབས་ཀྱི་ཡོད་ཀྱི་མ། ཁྱོད་ཚོ་ཤྲི་ལང་ཀ་ལ་སླེབས་ཀྱི་ཡོད་ཀྱི་མ་རེད། སོང་ཙང་ད་ཁྱོད་ཚོ་དངོས་གནས་དྲང་གནས་ཀྱི་ད་ཁྱོད་ཚོ་ད་གང་ཅི་ཁྱོད་ཚོ་ལ་ད་ཚར་ཚར་ད་ཡིན་ན་ཡང་ཁྱོད་ཚོ་ཡང་བསྐྱར་བཏང་བ་ཡིན་ན་ཨ་ནི་ཏན་ཏན་མི་མང་ཧ་ཆེ་འུ་ཐུག་ན་ཨ་ནི་དཀོན་མཆོག་གསུམ་འཁོར་བ་ཨ་ནི་མྱང་གི་རེད་ད། འོ་དེ་འདྲ་ཕྱིན་གང་ཅི་འགན་ཡག་པོ་ཅིག་འཁྱེར་དགོས་འདུག་འོ་དེ་འདྲ་ཞུ་ཡ་ཡིན་ལགས་སོ། ད་ད་རིང་དངོས་གནས་དྲང་གནས་ཀྱི་མ་ཞུ་རང་ཞུ་ཐུག་སོང་། མགུར་ཐུག་གི་མི་འདུག་ད་ལྟ་རྣམ་རྒྱལ་སྒྲོལ་དཀར་གྱི་འདི། ལོ་རྒྱུས་དེ་ཚོ་ཤེས་ཀྱི་མེད་ན་རྫུན་མ་བཤད་རྒྱུ་ཡོད་མ་རེད་ད། དཔང་པོ་ཨེ་འདྲ་ལ་ནི་འདི་བརྡབ་རོ་ཡང་། ང་ནི་ཧང་སངས་སོང་། དཀོན་མཆོག་གསུམ་མ་རྟག་ལ་ཚད་ཅིག་ཡོད་རོ་ཡང་། ཡ་རབས་མ་རབས་སྤྱོད་པས་ཤེས་ལབ་ཀྱི་འདུག་ཨ། དངོས་གནས་དྲང་གནས་ཧང་སངས་སོང་ད། སྤྱོད་པ་ཚད་ལས་བརྒལ་བ་དེ་འདྲའི་ལོ་རྒྱུས་ནང་བྱུང་ཡོད་རྒྱུ་མ་རེད་ད། རྦད་དེ་ཁོ་ར་ལྕགས་སྒྲོག་བྱས་ནས་འདི་གི་རིན་པ་འདི་ལེན་དགོས་རེད་ད། དངོས་གནས་དྲང་གནས་མོ་ལ་འཕྲོ་བརླག་འགྲོ་ཡོད་རྒྱུ་རེད་ད། དེ་འདྲས་ཧང་སང་ཡ་རོ། མ་གཞི་དེ་ཚོ་དྲང་འདི་ལ་རོ། མ་རྟག་གི་ཚད་འདི་སྟོན་ཡ་འདི་མ་གཞི་ལྷག་ཡོད་མ་རེད། རྣམ་འགྱུར་ཁོ་རོ་ལ་ལྟ་ད་ག་ཚོད་ཁྱད་གསོད་མཐོང་ཆུང་བྱེད་ཀྱི་འདུག་རོ། ཧང་སང་ཡ་རེད། ཚད་ལས་བརྒལ་བ་རེད་ད། ད་དུང་སྐྱབས་མགོན་རིན་པོ་ཆེ་གི་གསོལ་ལྕོག་ནས་མཚན་གནས་ཞུས་བྱས་ནས་གཅིག་ཡིན་ལ་ནི་པེ་ཤག་ཟ་བསྡད་ཡོད་ར། ཟླ་བ་ཟླ་བ་ལ། ཧང་སང་ཡ་རེད། ཧང་སང་ཡ། ཁྱོད་རང་དང་ཆོས་ཅན་དཀོན་མཆོག་ཆོས་སྒྲོན་གཉིས་བདམས་ནས་མཉམ་དུ་བདམས་ནས་ནི་ཕ། ག་རེ་ན་ཅིག་ཟབ་སྦྱོང་འདྲ་བོ་དང་ག་རེ་ན་ཅིག་སྤྲད་དགོས་ཡ་ཅིག་རེད་ཤག་འོ་དེ་འདྲ་རེད། ཨ་ནི་ད་ལྟ་འདི་ཀུན་དགའ་བསོད་སྟོབས་ཀྱི་མིང་འདི་ལས་འདུག་ཨ། འདི་གཞས་འདི་ནང་ལོགས་ལ། ཕོ་གསར་འདི་ངོ་ཤེས་རྒྱུ་ཡིན་ན་ཀུན་དགའ་བསོད་སྟོབས་མིང་འདི་བཅུག་ལབ་ཡ་ཡིན་པ། བཀའ་བརྒྱུད་ཀྱི་སྤྱི་འཐུས་འདི་ད་ལྟ་གཅིག་ཡོད་ཨ། ལ་ཕར་རྒྱབ། ཞེ་པོ་ཅིག་ནག་པོ་བཤད་ཡོད་རེད་ད། ཁོ་རང་ཞེ་པོ་ཅིག་བརྗོད་བཞག་ཡོད་འགྲོ། ལས་ཀ་ཟེར་ན་སྐར་མ་5་ཅིག་ཁོ་ཚོས་ཀྱི་ད་ལྟ་གི་ལོ་ད་ཁོ་ཚོ་ལོ་10་ད་བྱས་ཡོད་རེད་བ། སྤྱི་པ་ལ་ཕན་པའི་གི་ལས་ཀ་ཏོག་ཏོག་ཅིག་ཡང་བྱས་ཡོད་མ་རེད། དེ་ཚོ་དྲང་དེ་སྐད་སྐོར་ཡག་པོ་ཤེས་ཀྱི་མེད་བ། སོ་སོའི་གི་ཆོས་བརྒྱུད་ལ་ད་ག་བ་ག་བ་སྤྱི་པ་ལ་ད་ག་བ་ག་བ་ལས་ཀ་བྱས་ཡོད་མ་རེད། ཡིན་ནའི་ཞེ་པོ་ཅིག་བཤད་ཡོད་ད། གྲོས་ཚོགས་ནང་ལོགས་ལ་གཏམ་དཔེ་དང་དྲངས་བྱས་ནས་འདི་ད་ལྟ་འདི་རྙིང་མ་གི་མཁན་པོ་ཅིག་ཡོད་བ། འཇམ་དཔལ་བསྟན་འཛིན་ལབ་ཡ་ད་འདི། འོ་དེ་ཚོ་སྨོན་ལམ་མཐར་ཕྱིན་དང་དེ་ཚོ་འོ་དེ་འདྲར་སོང་ཙང་ད་དེ་ཀུན་དགའ་བསོད་སྟོབས་མིང་དེ་ཆད་ཤག་དེ་གཞས་དེ་ནང་ལོགས་ལ་དེ་ཕོ་གསར་དེ་ངས་ངོ་དེ་བ་ལ་རག་སོང་ན་ཁོ་རང་ཡང་བསྐྱར་དེ་གཞས་དེ་ནང་ལོགས་ལ་ཀུན་དགའ་བསོད་སྟོབས་མིང་དེ་བཅུག་ལབ་ཡ་ཡིན་པ། ཁ་ཅིག་ལ་འདི་ལོ་རྒྱུས་ནང་ལ་ལྷག་གི་རེད་བ། ཐུགས་རྗེ་ཆེ་ལབ་ཡ་ཡིན། ཕོ་གསར་དེ་ལ་ཚིག་དེ་འདྲས་ཡག་པོ་བྲིས་གནང་ཤག་དངོས་གནས་དྲང་གནས། ཨ་ནི་ཀུན་དགའ་བསོད་སྟོབས་ཀྱིས་ག་རེ་ལབ་ཡོད་ལ་ད། དངོས་གནས་དྲང་གནས་ད་ལྟ་ང་ཚོའི་གི་བཙན་བྱོལ་ནང་ལོགས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་མ་བདེ་བ་དང་སེམས་ཁམས་ཀྱི་དཀའ་ངལ་ཡོད་པ་མང་པོ་ཡོད་རེད་བ། དངོས་གནས་དྲང་གནས་ང་ཚོ་དེ་ཕྱི་རྒྱལ་ལ་སླེབས་ན་གི་མཚམས་མཚམས་ལ་སེམས་ཁམས་དཀའ་ངལ་འཕྲད་འགྲོ་འཕྲད་འགྲོ་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་ལ་འཕྲད་མཁན་མང་པོ་ཡོད་རེད། ལྷག་པར་དུ་ང་ཚོ་དེ་ཧྥ་རན་སི་ལ་ཡིན་ན་གཞོན་སྐྱེས་མང་པོ་དཀའ་ལས་བརྒྱབ་བྱས་ནས་དེ་བ་ལ་དཀའ་ལས་ཡོད་རེད། ད་ཕྱི་རྒྱལ་གཞན་པ་ནང་བཞིན་མ་རེད། ད་སྐད་དེ་ཁྲ་ག་ཅིག་ཡོད་རེད། གཞོན་སྐྱེས་མང་ང་ཅིག་ཡོད་རེད། རྒན་པ་ཡོད་མ་རེད་ཞེ་དྲག་འོ་དེ་འདྲ་བཞིན་སེམས་ཁམས་ཀྱི་དཀའ་ངལ་དེ་འཕྲད་ཡ་དེ་རང་བཞིན་རེད་བ། ཁོ་རང་གིས་དེ་ལ་འཕྱ་སྨོད་རྒྱག་ཡོད་རེད་ད། ཀུན་དགའ་བསོད་སྟོབས་ཀྱིས་བཀའ་བརྒྱུད་ཀྱི་སྤྱི་འཐུས་འདི། ཁོ་རང་ག་རེ་བྱེད་བཞག་ཡོད་རེད་ད། གང་བྱེད། ཁོ་རང་ད་དུང་ལོ་རྒྱུས་འཚོལ་བ་ཡིན་ན་མང་པོ་ཅིག་ཕོག་ཡ་ཡོད་རྒྱུ་རེད་ད། འོ་དེ་འདྲ་བྱས་ནས་ཀུན་དགའ་བསོད་སྟོབས་ཀྱིས་ག་རེ་ལབ་ཡོད་རེད་ལབ་ན། སེམས་ཁམས་འཕྲོད་བསྟེན་གྱི་ནད་པ་འདི་ཚོ་ཡོང་སྲིད་ཡ་ཡོད་མ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ཨ་ནི་ནང་པ་སངས་རྒྱས་པ་དེ་འདྲས་བྱས་པ་ན་ང་ཚོ་ངོ་གནོང་དགོས་ཡ་དང་ངོ་ཚ་དགོས་ཡ་དང་དེ་འདྲས་ལབ་ཡོད་རེད་ད། ད་ལྟའི་གི་སེམས་ཁམས་ནད་པ་120་ག་ཚོད་ཅིག་འདུག་དེ་ཚོ་ཆ་ཚང་ཁོང་ཀུན་དགའ་བསོད་སྟོབས་ཀྱི་མགོ་ལ་འགྲོ་ནས་རྡུང་དགོས་རེད་ད། ག་ཅི་ནས་ངོ་གནོང་དགོས་རེད། སེམས་ཁམས་ནད་པ་ཆགས་ན་སེམས་ཁམས་ནད་པ་ག་རེ་ན་ཆགས་སྲིད་པ་རེད་བ། ང་ཚོ་དེ་ལས་ཀ་རྐྱེན་གྱིས་སེམས་ཁམས་ནད་པ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། ང་ཚོ་དེ་ཁྱོད་ཚོ་གྲོས་ཚོགས་ལྟ་བྱས་ནས་ང་ཚོ་སེམས་ཁམས་ནད་པ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད། འོ་དེ་འདྲ་བྱས་ནས་གང་ཅི་ཁོ་རང་གིས་ང་ཚོ་ངོ་ཚ་དགོས་རེད། ངོ་གནོང་དགོས་རེད་ཨེ་འདྲ་ལབ་དེ་ཡོད། ངོ་ཚ་དགོས་ངོ་གནོང་དགོས་ཡིན་ན་ནི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཐོག་ནས་ནི་སེམས་ཁམས་ནད་པ་ཆགས་ཡོད་མེད་ན་ཁྱེད་རང་སངས་རྒྱས་ན་བཟའ་མཆོད་འདུག་བ། ཁྱེད་རང་ག་རེ་འདི། ཀུན་དགའ་བསོད་སྟོབས། ཁྱེད་རང་གིས་ནི་ཕར་དྲིས་དང་། ཁྱོད་རང་ལོ་4་དང་ཕྱེད་ཀ་ད་ལོ་5་ཟིན་འགྲོ་འདུག་བ། གླ་ཆ་ཟ་ནི། ཁྱེད་རང་གིས་ད་སེམས་ཁམས་ནད་པ་འགྲོ་ནི་ནང་ཆོས་སྤེལ་ད། ཁོ་ཚོ་ལ་སེམས་ཁམས་ཡག་པོ་བཟོས་ད། ཁྱེད་རང་ལོ་རྒྱུས་ནང་ལྷག་གི་རེད་བ། མོ་གོ་སེ་ཁྱོད་རང་སེམས་ཁམས་ནད་པ་དེ་ཚོ་ལ་ཁྱེད་རང་གིས་ག་རེ་ལབ་ཡོད་རེད། ངོ་གནོང་དགོས་རེད། དེ་འདྲས་བྱས་ན་ངོ་ཚ་དགོས་རེད་ལབ་ནས་འདི་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡ་ལབ་ནས་ལན་ཅིག་རྒྱག་སོང་ཨ། འོ་དེ་འདྲ་བྱས་ནས་ངས་སྔོན་མ་བརྙན་ཐུང་དང་པོ་ཅིག་གད་མོ་ཤོར་གི་ཤོར་གི་བཟོས་ཡིན་པ། དེ་དུས་ཀ་ནས་ངས་དཔལ་ལྡན་སྲིད་སྐྱོང་ལ་ང་རང་དེ་དུས་ཀ་ནས་སྐྱབས་སུ་མཆི་འདྲ་ལབ་ཤག་དངོས་གནས་དྲང་གནས་ཀྱི་སྐྱབས་སུ་མཆི། ད་ད་ལྟ་ལབ་ན་ང་གལ་མི་འདུག་འདི་ཚིག་ནོར་མེད་ད། འོ་དེ་འདྲ་བྱས་ནས་གང་བྱེད། འདི་གི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་11་འདུག་བ། དེ་ཚོ་ར་སོ་སོའི་སྡུག་ཅག་གི་ཚད་འདི་སྟོན་ཡ། རྣམ་རྒྱལ་སྒྲོལ་དཀར་དང་ཇོ་ཆེན་དཀོན་མཆོག་ཆོས་སྒྲོན། བརྒྱ་སྟོང་ཕུར་པ་རྡོ་རྗེ། ཨ་ནི་དབང་འདུས་རྡོ་རྗེ། ཆོས་འཕེལ་ཐུབ་བསྟན། འོ་ཡ། ཁྱོད་ཚོ་དྲངས་ཏེ། ཁྱོད་ཚོ་དྲངས་ཏེ་སྤྱི་འཐུས་རྐུབ་བཀྱག་སྒང་ནས་ད་ལྟ་མོ་ཊ་བཏང་ནས་ཁྱོད་ཚོ་ཞེ་པོ་ཅིག་རྫིག་པོ་བྱེད་ཀྱི་འདུག་སྔོ་རྒྱག་གི་རེད་ད། ངས་སྔོན་མ་ཡོད་ཐེངས་མ་གཅིག་བརྙན་ཐུང་ནང་ལབ་ཡིན། སྒང་ནས་ཕྱིན་མེད་ན་གཡོག་ནས་ཕྱིན་ནས་སྔོ་རྒྱག་གི་རེད་ད་ཟེར་ལབ་ནས། ཁྱོད་ཚོ་འཇུ་ཡ་རྩ་བ་ནས་མི་འདུག་ད། ངས་ཁ་སང་ཉེ་ཆར་གྱི་བརྙན་ཐུང་ནང་ལ་ལབ་ཡིན། ཁྱོད་ཚོ་ཐག་རིང་པོ་འགྲོ་དགོས་མ་རེད་ཟེར་ལབ་ཡིན། བློ་བཟང་སེང་གེ་དང་ཁྱོད་ཚོ་ཚང་མ། ཁྱོད་ཚོ་ཐག་རིང་པོ་འགྲོ་དགོས་མ་རེད། དང་པོ་ཉིད་ལ་ཁྱོད་ཚོ་ཚེ་ཁྱོད་རང་གི་ཆོས་ལུགས་དེ། ཁྱོད་ཚོ་གི་ཆོལ་ཁ་ཅིག་ཡོད་ར། ཁྱོད་ཚོ་ཆོལ་ཁ་དེ་ཆིག་སྒྲིལ་བཟོས་དང་པོ་ཉིད་ལ། བོད་ནང་ལ་འགྲོ་དགོས་ཡ་ཡོད་མ་རེད། ཁྱོད་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་སོ་སོ་ཆོལ་ཁ་དེ་དང་པོ་ཉིད་ལ་གཅིག་ལ་སྒྲིལ། ཁྱོད་ཚོ་ཚོགས་པ་གཅིག་གི་འོག་ལ་མིང་ལ་གབ་བསྡད་ཡོད། ཚོགས་པ་དེའི་མིང་དེ། བསྟན་སྲུང་དང་བླངས་དམག་ལབ་ནས་ཚོགས་པ་གལ་ཆེན་པོ་གཅིག་རེད་བ། ད་ལྟ་ཁྱོད་ཚོ་འདིའི་བསྟན་སྲུང་དང་བླངས་དམག་ལྐོག་བྱས་ནས་ཁྱོད་ཚོ་གིས་ད་འགྲེལ་བཤད་ལོག་བཤད་རྒྱག་བྱས་ནས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་མཁན་ང་ཚོ་ཡིན་གཅིག་ཡིན་ལབ་ནས་འགྲེལ་བཤད་ལོག་བཤད་རྒྱག་ནས། དེ་འདྲའི་གཅིག་གི་ཚོགས་པ་འགྲེལ་བཤད་ལོག་བཤད་དང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་ཀྱི་དེབ་ཀྱི་འོག་ལ་གབ་བསྡད་མཁན་གྱི་ཚོགས་པ་གཅིག་གི་འོག་ལ་ཁྱོད་ཚོ་ད་ལྟ་ཡོད་བ། ད། ཁྱོད་ཚོ་དང་པོ་ཉིད་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུའི་དེབ་དེ་མར་གཙང་མ་བཟོས། ཁྱོད་ཚོ་སོ་སོ་ཆོལ་ཁ་དེ་གཅིག་ཏུ་སྒྲིལ། ཁྱོད་ཚོ་ཆོལ་ཁ་ཁོ་རང་སྟོན་ཡ་མི་འདུག་ཨ། ཁྱོད་ཚོ་ད་ལྟ་འདི་ཆོས་བརྒྱུད་སྤྱི་འཐུས་10་དང་མདོ་སྟོད་ཁ་ཆེ་སྤྱི་འཐུས་10་དེ་ཁྱོད་ཚོ་ཆུ་བཞི་སྒང་དྲུག་ལབ་ནས་ལྡི་ལི་ཆུ་སྒང་ལབ་ནས་འོ་དེ་ཁ་ཆེ་སྤྱི་འཐུས་ཀྱི་འོག་ལ་སླེབས་རྒྱུ་རེད་འདུག་ཨ། མདོ་སྟོད་ལབ་ནས་མདོ་སྟོད་ཀྱི་ནང་ལོགས་ལ་མི་ག་ཚོད་ཀྱི་ཕྱག་ལས་ཡག་པོ་གནང་མཁན་ཡོད་རེད། འོ་དེ་འདྲ་བྱས་ན་གང་བྱས་ད་ང་ཚོའི་ཆོལ་ཁ་གཞན་པ་དང་དེ་འདྲས་ཀྱི་ཐོག་ལ་མེད། ད་ངས་མང་པོ་ལབ་ཚར་ཡིན། འོ་དེ་འདྲས་བྱས་ན་གང་བྱས་ད་ད་རིང་ང་ཏིས་ཅིག་སྐད་ཤུགས་ཆེན་པོ་འདྲ་ཆགས་སོང་། འདི་ཡས་ཆ་ཚང་ང་རང་ངོས་ནས་དངོས་གནས་དྲང་གནས་ཀྱི་དེ་འདྲས་བཤད་དགོས་བསམ་གྱི་མི་འདུག་ཁྱེད་ཚོ་རང་གིས་བཟོས་སོང་ད། མཁན་པོ་བསོད་ནམས་བསྟན་འཕེལ་གཙོས་པའི་གི་ཕྱི་ནས་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ད་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་དྲང་པོ་བྱེད་ཀྱི་ཡོད། ཡག་པོ་བྱེད་ཀྱི་ཡོད་ལབ་ནས་ད་རིང་གི་ལབ་སོང་། ཁ་སང་འདི་ད་ལྟ་འདི་སྐབས་དུ་ལ། སྔོན་རྩིས་སྟངས་འཛིན་གྱི་འདི་ཡིག་ཆ་ཨང་35་སྐབས་ལ་ཞེ་པོ་ཅིག་དྲང་པོ་བྱེད་ཀྱི་ཡོད་ལབ་ནས། དྲང་པོ་བྱེད་ཀྱི་ཡོད་ན་ཁྱེད་རང་མཁན་པོ་ཅིག་མིང་ཅིག་ཐོབ་བསྡད་ཡོད་རེད་ར། ཡང་ཡིན་གྱི་རེད། ཡིན་ཡང་ང་ཚོས་ལྟ་དུས་ག་ནས་ཁྱེད་རང་དྲང་པོ་བྱེད་ཀྱི་མེད་བ། དངོས་གནས་དྲང་ད་ལྟ་ཡིན་ན་གི་མཐོང་བསྡད་ཤག་འོ་དེ་འདྲ་ཡིན། གང་བྱེད་ད་ཁྱོད་ཚོ་རང་གིས་བཟོས་སོང་ད། སྐབས་16་གི་བཅག་སོང་ཨ། མང་གཙོ་ཀ་བ་གསུམ་ནས་གཅིག་སྐབས་17་པ་གི་འདི་སླར་གསོ་མ་ཐུབ་ནས་མི་མང་ཧ་ཅེ་འུ་ཐུག་སྐད་རྒྱབ། དཀོན་མཆོག་གསུམ་དེ་འདྲས་བྱས་ནས་བཀའ་ཤག་གི་དཀའ་ལས་རྒྱབ། དངོས་གནས་མི་མང་གི་ཕྱར་གྲུ་མཉམ་འདེགས་བྱས། འོ་དེ་འདྲས་བྱས་ནས། ད་དེ་འདྲས་བྱས་ནས་ད་གང་བྱེད། ཁྱེད་ཚོ་གིས་བཟོས་སོང་ད། དེ་འདི་སྐབས་16་སྐབས་17་ཡོད་རེད་བ། ད་ལྟ་སྤྱི་འཐུས་ཚང་མ་ལ་རྒྱུག་པ་ལེབ་རྡུང་བྱེད་ཀྱི་མེད་ད། ཡག་པོ་ད་ལྟ་སྐབས་17་པ་ནང་ལ་སྤྱི་འཐུས་ཡག་པོ་ཕྱག་ལས་ཡག་པོ་གནང་མཁན་ཚང་མ་ལ་ཡི་རང་གུས་བཀུར། ཁྱེད་རྣམ་པ་ཚོ་ཡང་བསྐྱར་བྱ་བ་ལམ་འགྲོ་འགྲོ་བ་ཤོག་ལབ་ནས་འོ་དེ་འདྲས་ཡོད། ང་རང་དབུས་གཙང་རེད། དབུས་གཙང་ནང་ལོགས་ནས་ད་ལྟ་གང་བྱེད་ཡར་བཞེངས་ཕྱིན་ནས་ཕར་ཁ་རི་ཁ་ཐུག་གསུང་ཐུབ་མཁན་ཆ་ཚང་ལ་ཐུགས་རྗེ་ཆེ་ཡོད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་དེ་ནས་དངོས་གནས་དྲང་གནས་ཀྱི་ད་མདོ་སྨད་ཆོལ་ཁ་ནས་ཞུ་དགོས་མི་འདུག་དངོས་གནས་ད་དུས་ཡིན་ན་མུ་མཐུད་ནས་ལྷག་བསམ་རྣམ་དག་གི་ཐོག་ནས་ད་དུས་ཡིན་ན་ཀྱེ་སྔར་ལས་ལྷག་ཕྱིན་ནས་ཨ་ནི་སྟོན་དགོས་ཡ་ཅིག་རེད། ད་མདོ་སྟོད་ནས་དངོས་གནས་དྲང་གནས་ད་ལྟ་རྡ་རམ་ས་ལ་ལ་མདོ་སྟོད་ཀྱི་ཆོལ་ཁ་ཅིག་འདུག་ཨ། ད་ཁྱེད་ཚོ་དངོས་གནས་དྲང་གནས་ཀྱི་ཏིས་ཤུགས་ཆེ་བྱས་བྱས་ནས་ཕ་གི་ག་རེ་ཡིན་ན་ཀྱེ་ཅིག་གནང་རོགས་གནང་། མ་གཞི་དེ་ཚོ་གི་དངོས་གནས་གུན་ཌ་རཱཇ་རང་རེད་འདུག་ད། ད་དུང་ཁོ་ཚོས་ཡར་ལངས་འདུག་ག་ནི་ག་རེ་ལབ་ཀྱི་རེད་ལབ་ན། བཅའ་ཁྲིམས་གལ་ཆེན་པོ་ཅིག་འགྲོ་ཡ་ཡོད་འདུག་ག་ནི་ཁོ་ཚོས་ག་རེ་ལབ་ཀྱི་རེད་ལབ་ན། འདི་ང་ཚོ་ལ་ཐོབ་ཐང་འདི་རེད་བ། འདི་ང་ཚོས་ལྟ་གི་རེད། རྒྱབ་སྐྱོར་བྱེད་དགོས་འདུག་མི་འདུག་ལབ་ནི། ཁྱོད་ཚོ་ཐོབ་ཐང་རྩོད་ཡ་དང་པོ་ཉིད་ལྷག་མི་འདུག་ང་ཚོ་ལ་མང་གཙོ་གི་ཐོབ་ཐང་ཁོ་ར་འདྲ་མཉམ་རག་མི་འདུག་ང་ཚོ་ད་ལྟ་འདི་བོན་པོ་སྤྱི་འཐུས་དང་འདི་ཚོ་ལ་ང་ཚོ་གི་བརྩི་དགོས་ཡ་ཅིག་མཐོང་གི་མེད་པ་འདྲ་བོ་འདུག་ག་ཅི་ལབ་ན། ཆོས་བརྒྱུད་ཚང་མ་ལ་ཐོབ་ཐང་མེད་པ་ད་ལྟ། འོས་ཤོག་ལངས་ཡ་གཅིག་པུ་མ་ཤེས། ང་ཚོ་འོས་ཤོག་བླུག་ཡ་མི་འདུག་བ། ང་ཚོ་ལ་ད་ལྟ་ཐོབ་ཐང་ཆ་ཚང་རག་མི་འདུག་སོང་ཙང་ཁྱོད་ཚོ་ཕ་གི་ལ་ང་ཚོའི་གི་ཐོབ་ཐང་ཡིན། འདི་ང་ཚོའི་སྐུ་དབང་རེད། འདི་ང་ཚོས་ལྟ་གི་རེད་ལབ་ནས་ཁྱོད་ཚོ་ཞུ་ཅིག་ཕ་གི་ལ་གཏམ་བརྗོད་འཁྲབ་ཀྱི་འདུག་བ། ཁྱོད་ཚོས་གི་བཅའ་ཁྲིམས་ཡག་ག་ལ་མང་མོས་རྒྱབ་སྐྱོར་གནང་གི་མི་འདུག་བ། དེ་ཚོ་ཁྱོད་ཚོ་ངོ་ཚ་དགོས་ཡ་ཅིག་རེད་ད། ཞབས་འདྲེན་ངོ་ཚ་ཡ་མི་འདུག་བ། ཁྱོད་ཚོ་ང་ཚོའི་མི་མང་ཚང་མས་གི་ལྟ་བསྡད་ཡོད་རེད་ད། འོ་དེ་འདྲ་ཡིན་ལགས་སོ། ཨ་ནི་ད། ད་འདི་ག་རང་ཡིན། ཨ་ནི་ད་ང་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་ཀྱི་དོ་སྣང་ཡག་པོ་བྱེད་དགོས་འདུག་ད་ད་ལྟ་འགྲོ་བསྡད་ཤག་སྤྱི་འཐུས་འདི་ཚོ་འགྲོ་སོང་བཏང་ནས། ཁོ་ཚོ་ད་ད་ཅི་ངས་ལ་ལབ་ཚར་ཡིན། ཁོ་ཚོ་མི་སྒེར་སྒེར་ཡིན་ན་ཁོ་ཚོ་འདི་ད་ལྟ་ཤྲི་ལང་ཀ་ལ་ཡི་སླེབས་ཀྱི་ཡོད་ཀྱི་མ་རེད། སྐད་ཤེས་ཀྱི་མེད་བ། འགྲོ་ཤེས་ཀྱི་མེད་བ། སྔོན་མ་དེ་བ་ཅིག་འགག་འདུག་ལབ་ཀྱི་འདུག་ལིཕ་ཊི་ནང་ལ་ལ། ང་ནི་གད་མོ་བྲོ་ཏིས་གོ། ཨ་ནི་ངས་མཐའ་མ་འདི་ལ་ར་ཡ། ངས་འདི་གཅིག་སྟོན་གོ། ད་ལྟའི་གི་སྤྱི་འཐུས་ཡོད་བ། མ་རུང་ཁོག་བཅངས། བཅའ་ཁྲིམས་ཡག་ག་ལ་རྒྱབ་སྐྱོར་མ་གནང་མཁན། ཆོས་བརྒྱུད་སྤྱི་འཐུས་10་གཙོ་བོར་གྱུར་པའི་གི་ད་ལྟ་གི་མིང་ཁ་ཤས་ཤིག་བོས་སོང་། རྣམ་རྒྱལ་སྒྲོལ་དཀར། ཨ་རི་གི་སྤྱི་འཐུས་གཉིས་དེ། ཨ་ནི་འདི་ཇོ་ཆེན་དཀོན་མཆོག་ཆོས་སྒྲོན། བརྒྱ་སྟོང་ཕུར་པ་རྡོ་རྗེ། དབང་འདུས་རྡོ་རྗེ། འོ་ད་འདི་ཙ་ར་མ་ར་ཅིག་ཡོད་བ། ཆོས་འཕེལ་ཐུབ་བསྟན་ལ་སོགས་པ་འདི་ཚོ་ལ་ཏིས་གོ། ངས་རྒྱ་གར་གཅིག་གི་རྒྱ་གར་གྱི་ད་ལྟ་ཁྲིམས་རྩོད་པ་གཅིག་གིས་དཔེ་སྐད་ཆ་ཡག་པོ་ཅིག་བཤད་འདུག་འདི་ངས་ཁ་ཕྱེ་ཐུབ་ཀྱི་ཡོད་ན་འོ་འདི་ངས་ཁྱོད་འོ་འདི་སྤྱི་འཐུས་འདི་ཚོ་ལ་ལན་ཡིན་ད་ལོ། ये बाप की पार्लियामेंट है क्या? गृह मंत्री के बाप की पार्लियामेंट है क्या? या जो पार्लियामेंटेरियन बैठे हैं उनके बाप की पार्लियामेंट है क्या? ये इस देश की पार्लियामेंट है। आप एक रिलीजन के पीछे क्यों लठ लेके पड़े हुए हो? इससे सारा साबित है, एजेंडा ही कुछ नहीं तुम्हारे पास। इन एमपीओं की तनख्वाह रोक देनी चाहिए कि तुम्हारी तनख्वाह यहाँ तो जो देश का पैसा और समय बर्बाद हो रहा है, जहाँ पे सैकड़ों हजारों केस མགོ་ནས་ངས་ཤིག་བཏང་གོ་ལོ། पार्लियामेंट है क्या? गृह मंत्री के बाप की पार्लियामेंट है क्या? या जो पार्लियामेंटेरियन बैठे हैं उनके बाप की पार्लियामेंट है क्या? ये इस देश की पार्लियामेंट है। आप एक रिलीजन के पीछे क्यों लठ लेके पड़े हुए हो? इससे सारा साबित है, एजेंडा ही कुछ नहीं तुम्हारे पास। इन एमपीओं की तनख्वाह रोक देनी चाहिए कि तुम्हारी तनख्वाह यहाँ तो जो देश का पैसा और समय འོ་དེ། ད་རྒྱ་གར་གྱི་ཁྲིམས་རྩོད་པ་ཅིག་ལབ་ཀྱི་འདུག་ཨ། तुम्हारे बाप की पार्लियामेंट है क्या ལབ་སོང་ཨ། འོ་དེ་ཕྱི་ནས་སྤྱི་འཐུས་དེ་ཚོ་ད་ལྟ་ཕ་གི་ནང་ལོགས་ལ་བྲོ་འཁྲབ་བསྡད་མཁན་ནང་པ་སངས་རྒྱས་པའི་གི་ན་བཟའ་གི་འོག་ལ་འཁྲབ་ཆས་འཁྲབ་བསྡད་མཁན་ཅིག་འདུག་ཨ། ཁྱོད་ཚོ་གི་बाप की पार्लियामेंट མ་རེད་ད། ཁྱེད་རང་ཚོ་གི་པཱ་ལགས་ཨ་མ་དེ་ཨ་ཕ་ཨ་མ་གི་གྲོས་ཚོགས་མ་རེད་ད། དེ་ང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འདི་རེད་ད། གྲོས་ཚོགས་སོང་ཙང་ད་ངོ་ཚ་དགོས་ཡ་ན་ངོ་ཚ་དགོས་ཡ་བྱེད། ད་ཡང་བསྐྱར་ཡང་བསྐྱར་དེ་ཚོ་བསྟན་བཤིག་སངས་རྒྱས་བསྟན་པའི་གི་བསྟན་དགྲ་སྐྱབས་མགོན་རིན་པོ་ཆེ་མཆོག་ལ་དྲིན་ལན་ལོག་འཇལ། འོ་དེ་ཚོ་བྱེད་མཁན་དེ་ཚོ་ཡང་བསྐྱར་སླེབས་པ་ཡིན་ན་ཨ་ནི་འོས་ཤོག་བླུག་མཁན་དེ་ཚོ་གི་འགན་རེད་ད། ལྷག་པར་དུ་དེ་གྲྭ་པ་དང་བཙུན་མ། འོ་ཡ་རྣམ་རྒྱལ་སྒྲོལ་དཀར་ལ་སོགས་པ་ཡ་སྐྱེ་མཁན་དེ་ཚོ་ཆོས་ཅན་དཀོན་མཆོག་ཆོས་སྒྲོན་ལ་སོགས་པ་རྟག་པར་རེ་ཞིག་རང་འཇགས་བྲིས་བསྡད་ཀྱི་རེད། འོས་ཤོག་གྲངས་ཀ་བརྩིས་མྱོང་སྔོན་མ། རང་འཇགས་རང་འཇགས་རེད། ཁོ་ཚོ་འོས་ཤོག་བླུག་མཁན་དེ་ཚོ། དཀོན་མཆོག་ཆོས་སྒྲོན་དཀོན་མཆོག་ཡར་འཕེལ་དེ་འདྲའི་ལབ་ནས་རང་འཇགས་རང་འཇགས་ད་འགྱུར་བ་རྩ་བ་ནས་འགྲོ་ཡ་མ་རེད། དེ་ཚོ་རྡོ་རྗེ་ཚེ་བརྟན་འོང་འདི་ཁ་བདེ་བོ་ཞུ་ཡོད་ད་འདི། དང་པོ་ཞེ་པོ་ཅིག་མགོ་ཆེན་པོ་ཡོང་གི་རེད། དེ་ནས་ཆུང་དུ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 ་འགྲོ་རེད། དེ་ནས་མ་བོད་མིའི་སྒྲིག་འཛུགས་གཏོར་ཡ་གི་སྐད་ཆ་ཞིག་དེ་ཚོ་དྲངས་ཏེ། དང་པོ་ཞེ་པོ་ཅིག་ཡོད་ད། བོད་ནང་ལོགས་ཀྱི་སྐད་ཆ་དང་འདི་རྒྱབ་ལོགས་ལ་ཡིབ་ནས་ཨ་ནི་ག་ལེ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 ་ཨ་ནི་སོ་སོ་གྲོད་ཁོག་རྒྱག་ཡ། ཨ་ནི་རྒྱ་ནག་དམར་གཞུང་དང་གཅིག་པ་ཡིན་ལབ་ནས་ཁོ་ཚོས་ལབ་ཀྱི་འདུག་འོ་དེ་འདྲ། ལགས་སོ། ད་འདི་ག་རང་ཡིན། ཨ་ནི་ད་གང་བྱེད། ཚང་མས་གཟབ་གཟབ་གནང་རོགས་གནང་། འོ་ཡ་ཨ་ནི་ད་ལན་སྤྲད་ས་འདི་ལ་ཏག་ཏག་ཅིག་ལན་སྤྲད་བཞག་ཡོད་ལབ་ནས་འོ་འདི་ཞུ་ཡ་ཡིན། འོ་ཡ་ཨ་ནི་ཐུགས་ཅག་གནང་རོགས་གནང་། ཨ་ནི་ཚང་མས་གཟབ་གཟབ་གནང་རོགས་གནང་། ཨ་ནི་མཐའ་དོན་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ང་དུས་རྒྱུན་དུ་ནས་གོང་ས་མཆོག་ལ་དངོས་གནས་དྲང་གནས་ཀྱི་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་བྱས་ནས་ཁོང་སྐུ་ཚེ་ཡུན་རིང་བརྟན་པར་ཤོག་ལ་སྨོན་ལམ་རྒྱག་གི་ཡོད། ཁ་སང་རང་ངས་ཡུ་རོབ་ཀྱི་བོད་མི་ཚང་མ་ལ་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་ཡུ་རོབ་ནས་བརྟན་བཞུགས་ཕུལ་ཡ་ཡིན་འདུག་ང་ཚོ་མ་ཎི་བགྲང་དགོས་འདུག་ད། ཨ་ནི་འདི་རྒྱལ་བའི་མཚན་སྔགས་བསགས་དགོས་འདུག་ད། ཚེ་དཔག་མེད་གཟུངས་སྔགས་བསགས་དགོས་འདུག་ད་ལབ་ཡིན། ད་ང་ཚོ་ཚང་མ་འོ་འདི་བསགས་རོགས་བྱེད་ལབ་ནས་འོ་འདི་ཞུ་ཡ་ཡིན། ད་སོ་ཨ་ནི་ད་ཐུགས་རྗེ་ཆེ།